ལགས་སོ། ཨ་ནི་རྒྱ་སྐད་ཀྱི་གནང་རོགས། ཧེ་ལོ། དགེ་བཤེས་ལགས་གཙོས་པའི་ཆོས་གྲོགས་ཚང་མ་ལ་དགོང་དྲོ་བདེ་ལེགས། ཨ་ནི་ད་ད་རེས་ངེད་ཀྱིས་བསྐྱར་བཤད་བྱས་འདི་ཡིན་ག་རེ། གཙོ་བོ་འདི་ད་ལྟ་སྡིག་བཤགས་འདི་ག་ལ་སྡིག་པ་བཤགས་སྟངས་བརྗོད་ར་འདི་ག་ལ་ཡིན་ར། ད་ཡིན་ནི་ད་ལྟ་འདི་ང་ཚོ་ད་ས་བཅད་ལ་ན་ད་ལྟ་ལྔ་པ་ཤེས་བཞིན་ལེའུ་འདི་ལ་སླེབས་བསྡད་ཡོད་ར། ད་ཤེས་བཞིན་ལེའུ་འདི་ད་རྫོགས་ཡ་ལ་ཉེ་བ་འདྲ་བོ་ཅིག་སླེབས་བསྡད་ཤག་ད་ད་ལྟ་འདིའི་ནང་ལོགས་ནས། ད་ལྟ་ག་རེ་འདི་ལས་ཞུ་དོ། བསླབ་པ་ལ་འབད་ཀྱང་ཉེས་པས་གོས་ན་ཇི་ལྟར་བྱ་ཞེ་ན། རྩ་བའི་ལྟུང་བས་གོས་ན་བསླབ་བཏུས་ལས། རྨི་ལམ་འཕགས་པ་ནམ་མཁའི་སྙིང་པོའི་མདུན་དུ་འདུག་ལ་བཤད་པར་བྱ་ཞེས་པ་ལྟར་སྡིག་པ་བཤགས་ནས་སྡོམ་པར་སླར་གསོ་ཆུད་པར་བྱའོ་ལས། ད་འདི་ད་ལྟ་འདི་གི་འདི་ཚིགས་བཅད་ལ་འདི་འདིར་བཞག་རྩ་བ་འདི། ཉིན་དང་མཚན་མོ་ལན་གསུམ་དུ་ཕུང་པོ་གསུམ་པ་གདོན་བྱ་ཞིང་། རྒྱལ་དང་བྱང་ཆུབ་སེམས་བསྟེན་ནས། ལྟུང་བའི་ལྷག་མ་དེ་ཞི་བྱ། ད་འདི་གི་རྩ་བ་འདི་གི་འདི་འདྲ་བོ་གསུང་དགོས་ཟེར། ད་ང་ཚོ་ཡོད་ར་ཡ་དེ་སྡིག་པ་བཤགས་ཡ་སྦྱོར་ར། ད་ང་ཚོའི་གི་ད་ག་རེ་འདི་ད་དགེ་བའི་གི་ལས་སྒྲུབ་པའི་ད་ཨ་ནི་དང་སྡིག་པ་བཤགས། དང་པོ་སྡིག་པ་དེ་ཚོ་བཤགས། ག་རེ་བསགས་སྦྱང་གི་གནས་ལ་དུས་ག་རེ་དགེ་བ་ཚོགས་བསགས་སྒྲིབ་པ་སྦྱང་བྱེད་དགོས་ར། དེ་བྱེད་དུས་ད་ང་ཚོ་ཚེ་སྐྱེ་བ་ཐོག་མ་མེད་པ་ནས་ད་ལས་ངན་པ་མང་པོ་བསགས་ཡོད་ར། ད་དེ་ཚོ་མར་བཤགས་པ་བྱེད་དེ་ད་དཔེ་གལ་ཆེན་པོ་ར། ད་ད་ལྟ་ལེའུ་གཉིས་པ་ནང་ལོགས་ལ་ནི་དཔེ་རྒྱས་ཤིང་རྒྱས་པ་ཕ་གི་ནང་ལོགས་ལ་ཞུས་ཚར་ར། ད་ད་ལྟ་འདི་ནང་ལོགས་ལ་ཉིན་དང་མཚན་མོ་ལན་གསུམ་དུ་ཕུང་པོ་གསུམ་པ་གདོན་བྱ་ཞིང་། ཨ་ནི་ད་ང་ཚོའི་གི་སྡིག་པ་བཤགས་ཡ་འདི་ཨ་ནི་ད་ཉིན་ལ་ལན་གསུམ་མཚན་ལན་གསུམ་བྱས་ནས་འདུག་སེ་བྱས་ནས་ད་ཅིག་ག་རེ་དྲན་པ་མ་བརྗེད་པ་བྱས་ནས་སྣང་བ་མ་ཡེངས་པ་བྱས་ནས་ག་དུས་དུས་རྟག་ཏུ་ད་དེ་འདི་གི་ག་རེ་སྡིག་པ་བཤགས་ཡ་གི་ལས་ལ་བརྩོན་དགོས་རེད་ཟེར། ཨ་ནི་སྡིག་པ་བཤགས་སྟངས་འདི་ག་འདྲ་བཤགས་དགོས་ལབ་ན་ད་ཕུང་པོ་གསུམ་པ་གདོན་བྱ་ཞིང་ལབ་དེ་ད་ཕུང་པོ་གསུམ་པ་ལབ་ན་ལྟུང་བཤགས་འདོན་གྱི་ཡོད། སངས་རྒྱས་35ར། འོ་འདི་གི་ལྟུང་བཤགས་འདོན་གྱི་ཡོད་འདུག་འདོན་ནས་ཨ་ནི་སྡིག་པ་བཤགས་དགོས་རེད་ཟེར། ཨ་ནི་རྒྱལ་དང་བྱང་སེམས་སེམས་དེ་ལ་ཨ་ནི་རྒྱལ་བ་སྲས་དང་བཅས་པ་རེད་ར། སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་མདུན་ལ་ཨ་ནི་ཨ་རེ་སྡིག་པ་བཤགས་དགོས་རེད་ཟེར། ལྟུང་བའི་ལྷག་མ། ཨ་ནི་འདི་འདི་ཨ་ནི་བཤགས་ན་སྡིག་པ་བཤགས་ན་ཨ་ནི་ཨ་རེ་ལྟུང་བ་འདི་འདི་ཡིན་ནའི་གི་ཨ་ནི་མར་ཞི་འགྲོ་གི་རེད་ཟེར། ད་འདི་ད་སྡིག་པ་བཤགས་ཡ་བརྗོད་ར། སྡིག་པ་བཤགས་ཡ་འདི་ལ། བཤགས་དུས་ག་ནས་སྟོབས་བཞི་གི་སྒོ་ནས་བཤགས་དགོས་ར། ད་སྡིག་པ་བཤགས་དུས་ག་ནས་བཤགས་སྟོབས་བཞི་དེ་ཚང་མེད་ན་ཨ་ནི་སྡིག་པ་དེ་བཤགས་ཐུབ་ཀྱི་མ་རེད། ད་ང་ཚོ་སྡིག་པ་བཤགས་ཡ་ལ་དུས་སྡིག་པ་ལབ་མཁན་དེ་ད་ལས་ངན་པ་ག་རེ་དེ་འདྲའི་བསགས་པ་ལ་བརྟེན་ནས་ཨ་ནི་འབྲས་བུ་ག་རེ་སྡིག་པ་གི་ལས་བསགས་ནས་ཨ་ནི་འབྲས་བུ་མི་དགེ་བ་དང་ག་རེ་འབྲས་བུ་བདེ་སྐྱིད་མེད་པ་སྡུག་བསྔལ་མྱོང་གི་ཡོད་ར། ད་ག་རེ་སྡིག་པ་དེ་ག་འདྲ་བཤགས་དགོས་ལབ་དུས། སྟོབས་བཞིའི་ངོས་ནས་བཤགས་དགོས་རེད་ཟེར། གཉེན་པོ་སྟོབས་བཞིའི་སྒོ་ནས། ཨ་ནི་གཉེན་པོ་ལབ་དུས་ག་ནས་ག་བོ་གཉའ་འབྲིང་པོ་གཉེན་ན་གཉེན་ལབ་དེ་གཉེན་པོ་ལབ་དེ་ད་ང་ཚོའི་ཨེན་ཊི་ཌོཊ་ལབ་ཀྱི་ར། ད་ང་ཚོའི་ག་རེ་གཅིག་བྱས་ན་ད་ག་རེ་ད་སྡིག་པའི་གི་གཉེན་པོ་ལབ་དུས་ད་སྡིག་པ་འདི་སྡུག་ཅག་ར། འདི་གི་ཁ་གཏད་འགྲོ་བྱོས་ར། ད་འདི་མར་མེད་པ་བཟོ་ཡ་ཆེད་དུ་ཨ་ནི་ག་རེ་སྟོབས་བཞིའི་སྒོ་ནས་བཤགས་དགོས་རེད་ལབ་བྱོས་ར། ཨེན་ཊི་ཌོཊ་ལབ། ད་འདི་ལ་གཉེན་པོ་སྟོབས་བཞི་དེ་ག་རེ་རེད་ལབ་ན་ར། སྟོབས་བཞི་དེ་ཚང་བ་སྒོ་ནས་སྡིག་པ་བཤགས་དགོས་རེད་ཟེར། སྟོབས་བཞི་དེ་ཚང་མེད་ན་ཨ་ནི་སྡིག་པ་ཡག་པོ་བཤགས་ཐུབ་ཀྱི་ཡོད་མ་རེད། ཨ་ནི་སྡིག་པའི་གི་ཁྱད་ཆོས་ཡོད་ར། སྡིག་པ་ལ་ཡོན་ཏན་གཞན་པ་ཁྱད་པར་ཅིག་ཡོད་མ་ར། སྡིག་པའི་གི་ཡོན་ཏན་གཅིག་རང་ཅིག་ཡོད་ར། ད་འདི་བཤགས་ནས་དག་ཡ་ཡོད་ར། འདི་གི་སྡིག་པའི་གི་ཁྱད་ད་ཡོན་ཏན་ལབ་ནས་ཁྱད་ཆོས་འདི་བྱེད་ར། ད་སྡིག་པ་གི་སྡིག་པ་བཤགས་ནས་ད་སྟོབས་བཞིའི་སྒོ་ནས་བཤགས་དུས་སྟོབས་བཞི་དེ་ག་རེ་རེད་ལབ་ན། རྣམ་པར་སུན་འབྱིན་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ཨ་ནི་ཉེས་པ་ལས་སླར་ལྡོག་པའི་སྟོབས། རྟེན་གྱི་སྟོབས་ལབ་ནས། ད་རྣམ་པར་སུན་འབྱིན་པའི་སྟོབས་ལབ་འདི་སྟོབས་དང་པོ་འདི། ད་ང་ཚོ་འདི་སྟོབས་འདི་ད་འདི་རེད་ཤག་ག་རེ་ང་ཚོ་ད་ལས་ཀ་སྡུག་ཅག་འགྲོ་ད་ད་སྡིག་པའི་གི་ལས་ག་རེ་བསགས་ཡོད་ན་ད་འདི་ལ་ར་དང་པོ་འགྱོད་བཤགས་བྱས་འཇོག་ར། སེམས་གཏིང་ནས་ཁོ་ར་ད་ཨིན་དེ་འགྲོ་གསུང་གི་འདུག་ད་ད་ཁོག་པ་ལ་དུག་སོང་བ་ནང་བཞིན་གྱི་འགྱོད་པ་འགྱོད་བཤགས་བྱེད་དགོས་རེད་ལ། ད་འདུག་ད་དངོས་གནས་སེམས་གཏིང་ནས་ཁོ་ར་འགྱོད་བཤགས་བྱེད་ནི་ར། ད་ངས་འདི་བྱེད་ངན་ཤོར་ཤག་ད་དཔེ་བསགས་སོང་ལབ་བྱེད་ར་ཡ། འོ་འདི་འདི་ད་དུག་ཁོག་པ་ལ་འགྲོ་ན་ད་ཤི་གི་ར། འདི་འདི་གི་ད་མི་འདི་ཁོག་པ་ལ་འགྲོ་ མཁན་གྱི་མི་དེ་སེམས་ལ་སེམས་ཁྲལ་དང་ད་ག་ཚོད་ཀྱི་དངངས་སྐྲག་ཡོད། འདི་ནང་བཞིན་གྱི་ད་ལས་ངན་པ་ཅིག་བསགས་ཡོད་ན་ད་འདི་གི་ར་འགྱོད་སེམས་དེ་སྡུག་སྒོམ་གྱི་ད་ཆེན་པོ་ར་བྱེད་དགོས་རེད་ལབ་ཤག་ར། རྣམ་པར་སུན་འབྱིན་པའི་སྟོབས་ལབ་དུས་འགྱོད་པ་ཤུགས་ཆེན་པོ་སྐྱེ་འཇོག་ར། འགྱོད་པ་མ་སྐྱེས་ན་ཨ་ནི་འདི་ལ་ག་རེ་འདི་ད་མཇུག་མ་མ་འོངས་པ་ལ་བྱེད་ཀྱི་མེད་ལབ་འཇོག་ར། འདི་ལིང་མ་ར། འགྱོད་པ་འདི་མ་སྐྱེས་ན། འོ་འདི་བྱེད་ར། ཨ་ནི་གཉིས་པ་འདི་ལ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལབ་དུས་ད་ང་ཚོ་འགྱོད་པ་སྐྱེས། ད་འགྱོད་པ་སྐྱེས་ནི་ད་ག་འདི་བཤགས་དགོས་རེད་ལབ་འཇོག་ར། བཤགས་སྟངས་འདི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལབ་འདི་ད་ང་ཚོ་གི་ད་དཔེ་ཆ་བཞག་ན་ད་འདི་ག་རེ་ཕྱག་འཚལ་བ་དང་སྐོར་ར་བསྐོར་བ་དང་ད་དེ་འདྲའི་ལ་སོགས་པ་མང་པོ་ར། ཨ་ནི་སངས་རྒྱས་ཀྱི་སྐུ་བླུག་ཡ་དང་ཨ་ནི་སངས་རྒྱས་ཀྱི་སྐུ་རི་མོ་ཐང་ག་དང་བྲིས་ཡ་དང་ཨ་ནི་ཆོས་པོ་ཏི་དེ་འདྲ་ཡོད་ར། དེ་འདྲའི་གི་ད་ག་རེ་འདི་ཞལ་འདེབས་རྒྱག་ཡ་ལབ་ན་རེད། འདི་འདྲ་ཀློག་ཡ་དང་ཨ་ནི་ད་ལྟ་ད་འདིའི་ནང་ནས་མཆོག་ཏུ་གྱུར་པ་བརྗོད་ར། ད་སྡིག་པ་བཤགས་ཡ་གི་གཉེན་པོ་ཀུན་ཏུ་སྤྱོད་པའི་གི་མཆོག་ཏུ་གྱུར་པ་དེ་ག་རེ་རེད་འདུག་ལབ་ན་བྱང་ཆུབ་སེམས་སྒོམ་ཡ་དེ་དང་སྟོང་པ་ཉིད་སྒོམ་ཡ་བརྗོད་ར། འདི་གཉིས་གཉིས་དེ་ད་སྡིག་པ་བཤགས་ཡ་ནང་གི་ར་མཆོག་ཏུ་གྱུར་པ་དེ་འདི་གཉིས་རེད་གསུངས་ཤག་ར། ཨ་ནི་ད་ད་ལྟ་གཉེན་པོ་ཉེས་པ་ལས་སླར་ལྡོག་པ་ལབ་བརྗོད་ར། འདི་ད་ཉེས་པ་འདི་ད་བྱས་ཚར་དུས་ཀ་ད་ཕྱིན་ཆད་ངེད་ཀྱིས་བྱེད་ཀྱི་མེད་ལབ་ནས་སེམས་ནང་ལོགས་ལ་སྡོམ་སེམས་འདི་ཅིག་དམ་པོ་འཇུ་ཡས་བརྗོད་ར། ད་ངེད་ཀྱིས་ད་ག་རེ་མི་གཅིག་ལ་ད་ག་རེ་སྐད་ཚིག་ངན་འགྲོ་སྡུག་ཅག་ཅིག་བཤད་ཡོད་ན་འདི་ཚིག་ངན་འདི་མི་འདི་ཕོག་བྱས་པས་སེམས་པ་མི་འདི་སེམས་པ་འདི་ལ་ག་རེ་ཅིག་ཡོད་ར། སེམས་ན་པོ་ཞེ་པོ་བྱུང་བྱས་དཀའ་ངལ་དེ་འདྲས་འཕྲད་ན་ད་ཨ་ཙི་དཔེ་བསགས་ད་ད་རེས་ངེད་ཀྱིས་ཚིག་དེ་འདྲས་སྡུག་ཅག་བཤད་ནས་མི་འདི་ལ་དཀའ་ངལ་དེ་འདྲས་ཅིག་འཕྲད་ས་ཨ་ཙི་ད་ད་ཕྱིན་ཆད་ངེད་ཀྱིས་དེ་འདྲས་ཚིག་རྩ་བ་ཉིད་ནས་འདི་མ་བཤད་བསམ་པའི་གི་ད་སེམས་ནང་ལོགས་ལ་ད་མ་འོངས་པ་ལ་ངས་དེ་འདྲས་བྱེད་ཀྱི་མེད་ལབ་ཡ་གི་ཅིག་ཡོད་ར། སེམས་ནང་ལོགས་ལ་ཅིག་སོ་སོ་གི་ག་ལབ་དགོས་རེད། དམ་བཅའ་འདྲ་བོ་ལབ་དགོས་རེད། དེ་འདྲས་བརྟན་པོ་འཇུ་ཡས་བརྗོད་ར། འོ་འདི་ལ་གཉེན་པོ་ལ་ཉེས་པ་ལས་སླར་ལྡོག་པའི་སྟོབས་ལས། ད་འདི་ཁ་ཆེ་ལོས་འདི་སེམས་པ་ནང་ལོགས་ལས་མཇུག་མ་བྱེད་ཀྱི་མེད་ལབ་ཡ་འདི་ད་ལྟ་ངས་གང་ལ་ལབ་པ་ནང་བཞིན་དང་པོ་འདི་ལ་འགྱོད་སེམས་ག་གམ་སྐྱེས་མེད་འདི་ལ་རག་ལས། ད་འགྱོད་སེམས་ཆེན་པོ་སྐྱེས་ན་མ་འོངས་པ་ལ་བྱེད་ཀྱི་མེད་ལབ་ཡ་དེ་ཤུགས་ཆེན་པོ་ཅིག་ཆགས་ཀྱི་འདུག་ཨ་ནི་རྟེན་གྱི་སྟོབས་ལབ་དུས་ད་ང་ཚོའི་གི་སྡིག་པ་བཤགས་དུས་ག་ནས་བཤགས་ས་གི་སྟོབས་འདི་ག་རྟེན་འདི་ད་རྟེན་རྩ་ཆེན་པོ་འགྲོ། སྡིག་པ་འདི་མང་ཆེ་སྡིག་པ་འདི་བསགས་ཡ་འདི་ཡང་ན་མེད་ན་དཀོན་མཆོག་གསུམ་ལ་བརྟེན་ནས་སྡིག་པ་བསགས་དགོས་རེད། ཡང་ན་མེད་ན་སེམས་ཅན་ལ་བརྟེན་ནས་སྡིག་པ་བསགས་དགོས་རེད། སེམས་དཀོན་མཆོག་གསུམ་ལ་བརྟེན་ནས་སྡིག་པ་བསགས་ཡ་འདི་སྐྱབས་འགྲོ་དང་སངས་རྒྱས་ཀྱི་ད་སྐུ་ཡོད་ར། སངས་རྒྱས་ཆོས་དགེ་འདུན་ཁོང་རྣམ་པ་ལ་ནི་སྐུ་མདུན་ནས་ཨ་ནི་ག་རེ་སྡིག་པ་བཤགས་ཡ་བརྗོད་ར། ཁོང་ཚོ་གི་རྟེན་གྱི་མདུན་ནས་ཨ་ནི་སེམས་ཅན་ལ་བསགས་ནས་སེམས་ཅན་ལ་བརྟེན་ནས་ལས་བསགས་ཡོད་ན་སྡིག་པ་བསགས་ཡོད་ན་ཨ་ནི་སེམས་ཅན་ལ་བྱང་ཆུབ་སེམས་སྒོམ་ཡ། ད་ཡོད་ར། ད་ལྟ་ཕར་ཕྱིན་དྲུག་གི་ཐོག་ནས་ཨ་ནི་འདུག་སེ་བྱས་ནས་ག་རེ་འདི་སྡིག་བཤགས་བྱེད་ཡ་དེ་ཨ་ནི་རྟེན་འདི་འོང་དེ་འདྲ་འགྲོ་རེད་ཤག་ཨ་ནི་ཡིན་ནའི་ད་ལྟ་ད་སོ་སོའི་གི་ཁ་ཡོད་ལག་ཡོད་ཀྱི་གནས་སྟངས་འགྲོ་ཆ་ཡིན་ན་ད་ང་རང་ཚོ་ནང་ལོགས་སྤྱི་ཚོགས་ནང་ལོགས་ཡིན་ན་རེད། ང་རང་ཚོ་ནང་མི་ཡིན་ན་རེད། ཅེས་ཅིག་ཡོད་ར། ཕ་གི་ལས་ཀ་བྱེད་ས་ག་བ་ཡིན་ནའི་ད་འདིའི་སྐབས་ལ་ང་ཚོའི་གི་ད་དཀའ་ངལ་འཕྲད་ནས་ད་ཕར་ཚུར་སྐད་ཆ་ལབ་རེས་ཡིན་ན་བརྩི་གི་རེད། ཕར་ཚུར་ད་ཏིས་རྙོག་དྲ་རུ་བྱུང་ན་ཨ་ནི་བྱུང་བའི་གི་མི་འདི་ག་རང་རྩ་ལ་འགྲོ་ནི་ར། ཨ་ནི་དགོངས་དག་ཐུགས་བདེན་འགྲོ། ད་སྐད་ཆ་ག་རེ་ཡིན་ནའི་ད་ངས་འདི་འདི་ནོར་འཁྲུལ་ཤོར་ཤག་དགོངས་དག་ལབ་ཡ་བརྗོད་ར། དེ་ཚོ་འོ་འདི་འདི་ལབ་ནས་གི་ཨ་ནི་ཕར་ཕྱོགས་མི་གནོད་ས་བརྗོད་ར། འདི་ག་རང་རྩ་ལ་འགྲོ་ནི་ཡ་འོ་འདི་གི་རྟེན་གྱི་སྟོབས་ཚུད་ནས་འགྲིག་གི་ཡོད་རེད་གསུངས་རེད། ཨ་ནི་འོ་འདི་འདི་འགྲོ་ཅིག་གསར་གྱི་ཞིག་ལ། འོ་ལགས་སོ། ཐུགས་རྗེ་ཆེ། གྲགས་ཀྱི་འོ་དཔེ་ཡག་པོ་ཤེས་སོང་། འདི་ནས་གཙོ་བོ་ད་ལྟ་དེ་ཤེས་ཡག་རེད། ཨ་ནི་སློབ་སྦྱོང་བྱེད་པའི་སྐབས་རེད། ད་ལྟ་འདི་བྱེད་ཡག་དེ་དཔེ་གལ་ཆེན་པོ་རེད། ཁ་གཡུག་ལག་གཡུག་ཟེར་ཡག་ཅིག་ཡོད་ར། ང་ཚོ་སོ་སོ་རང་གིས་དཔེ་རྒྱག་ནས་ད་ལྟ་རང་ལ་དཔེར་ན་ད་ཀྱི་སྡིག་པ་བཤགས་སྟངས་དང་དེ་ཚོ་སྐད་ཆ་བཤད་པ་ཡིན་ན་ཨ་ནི་གཉེན་པོ་དང་ད་ལྟ་བསྟན་དཔལ་སྒྲོན་གྱིས་རྒྱག་སོང་། དེ་ནང་བཞིན་མར་རྒྱག་བྱས་ནས་ཨ་ནི་རེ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 ་མར་རྒྱག་བྱས་སོ་སོ་ཉིན་རེ་གི་འཚོ་བའི་གི་ནང་ལོགས་ལ་ག་རེ་ག་རེ་ཡོང་ཡོད་པ་དེ་མར་རྒྱག་ནས་བཤད་པ་ཡིན་ན་ཨ་ནི་ཚེ་འདི་ལ་ཕན་ཐོགས་ཆེ་བ། ཨ་ནི་མར་ནས་སོ་སོ་གི་མ་འོངས་པ་ལ་མི་རབས་རྗེས་མ་དང་མི་རིགས་གཞན་དག་ལ་བཤད་པ་ཡིན་ན། ཨོ་ད་དེ་ནང་ཆོས་དེ་ཡག་པོ་ཡོད་ས་རེད། ད་དེ་དངོས་གནས་ཕན་རེད་ད་བསམ་ས། ཕན་ཡོད་ས་རེད་ད་བསམ་ས་འདྲ་བོ་ཅིག་འདུག་ ད་གནའ་སྔ་མོ་བོད་པའི་གི་ཆོས་དེ་མང་པོ་ཅིག་འདི་རེད་ཡག་རྐྱང་རྐྱང་བཤད་བྱས་རོ། ད་དད་པ་ཞེ་པོ་ཤུགས་ཆེན་པོ་ཡོད་ར། བོད་པ་དེ་དད་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས། ཨ་ནི་གཉེན་པོ་སྟོབས་བཞི་ལབ་དུས་སངས་རྒྱས་དང་ཆོས་དང་དགེ་འདུན་རྐྱང་རྐྱང་ཡར་རྒྱག་བྱས་ཁ་གཡོག་ལག་གཡོག་མ་ཆུ་ནས། ཉི་མ་རེ་རེ་གི་ནང་ལོགས་ལ་སོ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 ་གི་གཉེན་པོ་སྟོབས་བཞིའི་སྒོ་ནས་སྡིག་པ་ག་འདྲས་བསགས་འདུག་དེའི་སྡིག་པ་དེ་ཕར་མེད་པ་ག་འདྲས་བྱེད་དགོས་འདུག་དེ་ཚོ་རྒྱུན་ནས་མ་ཡེངས་པ་བྱས་རོ། རྟེན་གྱི་སྟོབས་ལབ་ཚར་བའི་གཞུག་ལ། ཨ་ནི་སངས་རྒྱས་དང་ཆོས་དང་དགེ་འདུན་དང་དེ་ཚོ་ཡིད་ཤ་ཤ་འདྲ་བོ་ཅིག་བྱས། ཨ་ནི་གཉེན་པོ་ཟེར་ལབ་སོང་ན་ད་ཕྱག་མཆོད་པ་ཕུལ་ཡག་ད་དེ་ནས་ཀྱི་ག་རེ་ཡིན་ན་ད་གང་ལྟར་ཁ་གཡོག་ལག་གཡོག་ལ་མ་བྱ་བའི་རིགས་ཀྱི་འདུག་འདི་ཚོ་ཏིས་ངེད་ཚོ་འདི་ཆགས་ཡོད་ས་རེད། མཚམས་རེ་མཚམས་རེ་ད་ཡག་པོ་རེད། ད་དད་པ་དག་སྣང་ད་ཡག་པོ་རེད། དེ་མཚམས་རེ་མཚམས་རེ་ཁ་གཡོག་ལག་གཡོག་ལ་སྦྱར་དགོས་ཟེར། སྔོན་མ་གི་མཁས་པ་མང་པོ་ཞེ་པོ་ཅིག་གང་ག་སངས་རྒྱས་མ་རེད་རོ། ཁོ་རང་ཚོ་གི་ག་རེ་བྱེད་ཡོད་རེད་ཟེར་ན། ད་ལྟ་ལ་ག་རེ་ག་རེ་ཡོད་པ་ལ་བརྟེན་ནས་ཨ་ནི་འདི་འདྲས་འདི་འདྲས་ཀྱི་ཡོང་ས་རེད། འདི་འདྲས་འདི་འདྲས་ཀྱི་ཡོང་ས་རེད་ཟེར་ནས་ཚོད་དཔག་བྱས་ནས་སྐད་ཆ་བཤད་ཡོང་གི་ཡོད་རེད། ཁོ་རང་ཚོ་གི་ད་ལྟ་སྒོམ་རྒྱབ་སྟངས་དང་བསམ་བློ་གཏོང་སྟངས་ཀྱི་སེམས་ཀྱི་ཞི་བདེ་འདི་འདྲས་བྱེད་ཡོང་དུས། ཨ་ནི་སྟོང་པ་ཉིད་ཟེར་བ་འདི་འདྲས་ཀྱི་ཡོད་ས་རེད། བྱང་ཆུབ་ཀྱི་སེམས་ཟེར་བ་འདི་འདྲས་ཀྱི་ཡོད་ས་རེད། འདི་ལ་ཡར་རྒྱས་འགྲོ་ཡག་འདི་འདྲས་འདི་འདྲས་ཀྱི་འདུག་ཐར་པ་ཟེར་བ་དེ་ཐོབ་ཡག་འདི་འདྲས་ཀྱི་ཡོད་ས་རེད། ཐམས་ཅད་མཁྱེན་པ་ཟེར་བ་ཅིག་འདི་འདྲས་ཀྱི་ཐོབ་ཡག་ཡོད་ས་རེད་ཟེར་ནས། ཆ་ཚང་ད་དཔེ་ཆའི་ནང་ལ་བྲིས་མཁན་གང་ག་དེ་ལ་སངས་རྒྱས་རེད་དེ་ཀྱང་ཅིག་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཚར་ཆོག་རྐྱང་རྐྱང་མ་རེད། ཡིན་ན་ཁོ་རང་ཚོ་གི་ད་ལྟ་འདི་ལ་བལྟས་ནས་ཨ་ནི་མ་འོངས་པ་ལ་ཡར་རྒྱས་ག་འདྲས་འགྲོ་ས་རེད། ག་པར་སླེབས་ས་རེད། ག་འདྲས་ཀྱི་སླེབས་ཡག་ཡོད་ས་རེད། ཁོ་རང་ཚོ་གི་ཚོད་དཔག་བྱས་ཡོད་རེད། འོ་དེ་ནང་བཞིན་བྱས་ཡོང་དུས་ངེད་ཚོ་དད་པ་རྐྱང་རྐྱང་ཡར་འགྲོ་སོང་བ་མ་ཡིན་པ་མཚམས་རེ་མར་ཏོག་ཙམ་བབས་ནས་བྱས་པ་ཡིན་ན་ངེས་ཆེ་ཤེས་ཆེ་འདུག་འོ་དེ་འདྲ་བྱེད་ཐུབ་པ་ཡིན་ན། ལགས་སོ། ད་ང་ཚོ་སློབ་ཚན་དེ་རིང་ལེའུ་ལྔ་པ་དེ་ཚར་ས་ཡོད། ད་ཁྱོད་རང་ཚོ་དྲི་བ་ག་ཚད་གཏོང་ཡག་འདུག་ན་གཏོང་རོགས། ད་ངེད་ཀྱི་དྲི་བ་དེ་ཆ་ཚང་ད་ལན་ད་ཐེབས་ཡོད་མེད་ཧ་གོ་མ་སོང་། མཚམས་རེ་མཚམས་རེ་འདིའི་ནང་ལོགས་ལ་ཡང་གི་ལོ་རྒྱུས་དང་དེ་འདྲའི་གི་མང་པོ་དང་འབྲེལ་བའི་གི་དེ་ནས་བཤད་ཡོང་འདུག་འོ་དེ་འདྲ་བྱེད་ཡོང་དུས་ཡང་དཔེ་ཀློག་དེ་རྒྱག་དཔེ་ཆ་ཀློག་བྱས་ནས་དེ་འདྲས་ལ་བརྟེན་དགོས་པ་ཡོང་འདུག་ང་ད་ཞེ་པོ་ཞིག་ཀློག་ཐུབ་མི་འདུག་ད་ལྟ་ཁ་ཐུག་ག་རེ་ཡོད་པ་དེ་མ་གཏོགས་པ་ལ། ཡང་ཞེ་པོ་ཅིག་ཀློག་དེ་ཀློག་དེ་ཡར་དཔེ་ཆའི་ནང་ལ་མེད་ཀྱོག་ཅིག་ཕར་ཀྱོག་ཚུར་ཀྱོག་ཅོ་ཅོ་བཤད་བསྡད་པ་ཡིན་ན་ཕན་ག་ཚད་ཐོགས་ཡོད་ན་གཟབ་གཟབ་ཅིག་ཡོང་འདུག་མཚམས་རེ་མཚམས་རེ་ཡོང་། ད་འདི་ནས་རེད་དྲན་སོང་། གཉིས་པ། ཐེག་པ་ཆེན་པོའི་བཤེས་གཉེན་དང་། བསླབ་པ་ནམ་ཡང་མི་འདོར་བ་ཟེར་ཡ་དེ་རེད་བ། ད་དེ་རེད་བ། དེ་རེད་འདུག་ཤོག་གྲངས་ག་ཚད་རེད་འདུག་ཅེས་ལབ་དེ་ཁྱོད་ཚོ་སུ་ཡིན་ན་ཅེས་གི། ངའི་ཤོག་གྲངས་དེ་གཅིག་པ་མ་རེད། སུ་ཡིན་ན་ཅེས་ལབ། ཁ་ཤས་ཤོག་གྲངས་རག་ཡོད་ཀྱི་མ་རེད། 196། 98། 198། ཁྱོད་ཚོ་198ལྟ་ཡོང་། མཚམས་རེ་མཚམས་རེ་གི། འདི་ནི་ངེད་ཀྱི་ཚིག་འགྲེལ་བ་དེ་འདྲས་རྒྱག་འོང་དུས་ནོར་ཀྱོག་དེ་འདྲའི་འགྲེལ་བ་མང་པོ་རྒྱག་ཡང་ཁྱོད་རང་ཚོ་ནོར་འདུག་ལབ་ན་དེ་ཏག་ཏག་རེད་མི་འདུག་ཟེར་ལབ་ན་ཡག་པོ་ཡོད་རེད་རོ། ཕན་ཐོགས་རོགས་རོ། ཨ་ནི་ངེད་ཀྱི་ང་འདི་ནི་ལབ་མཁན་ཅིག་ཡིན་པ་ཡིན་ཙང་ཅིག་མ་ལབ་རོགས་ལབ་ཁྱི་ཡོད་རོ། ད་འདི་ཤེས་མ་སོང་ཟེར་བཞག་བཞག་ད་འདི་འགྲིག་ཡོད་མ་རེད་བ། ཨ་ནི་དེ་ནོར་ཀྱོག་དེ་འགྲོ་བྱ་བ་ཡིན་ན་ཕན་ལས་གནོད་ཆེ་བ་ཆགས་རོགས། འདི་ཡིན་ས་མ་རེད་ད་ལབ་པ་ཡིན་ན། ད་ཁྱོད་རང་ཚོ་གི་ཨོ་འདི་ཡིན་ས་མ་རེད་ད་ལབ་པ་ཡིན་ན་ཁོ་རང་ངོ་ཚ་ཡོད་ན་བསམ་བསྡད་པ་ཡིན་ན་དེ་བསམ་བློ་གཏོང་སྟངས་དེ་ནོར་འཁྲུལ་རེད་རོ། ཨ་ནི་གང་མ་ཤེས་དེ་རེད་རོ། མི་གཞན་དག་གིས་ལྟ་དེ་ན་འོ་ད་ནོར་ཀྱོག་ཅིག་ལབ་བསྡད་འདུག་དྲན་རོགས་ཡ། ཤེས་མཁན་གྱིས་ལྟ་བ་ཡིན་ན་ད་ནོར་ཀྱོག་ཅིག་ལབ་འདུག་དྲན་རོགས་ཡ། མ་ཤེས་མཁན་གྱིས་ལྟ་བ་ཡིན་ན་མ་ཤེས་མཁན་ཁ་ཤས་ཁ་ཤས་མགོ་སྐོར་ཐུབ་རེད། ཚུར་ཚུར་ཅིག་ཤེས་དུ་ཡོད་མདོག་མདོག་འགྲོ་འགྲོ་བ་ཡིན་ན་མ་ཤེས་མཁན་ཁ་ཤས་ཀྱིས་མགོ་སྐོར་ཐུབ་རེད་མ་གཏོགས་པ་ཤེས་མཁན་དེ་ནི་ནོར་ཀྱོག་ལབ་བསྡད་འདུག་དྲན་རེད། དེ་ལས་ང་ཚོ་ནོར་ཀྱོག་ཡིན་ས་རེད་ད། དེ་ཡིན་ས་མ་རེད་ད། ཡི་གེ་གོ་རྟོགས་དེ་ཡིན་ས་མ་རེད་ད། དེ་ཏག་ཏག་ཡིན་ས་མ་རེད་ད་ལབ་པ་ཡིན་ན་མི་མང་པོ་ལ་ཕན་ཐོགས་རོགས། ཐེག་པ་ཆེན་པོ་གི་བཤེས་གཉེན་ཟེར་བ་དེ་དེ་རེད་རོགས། སྤྱིར་བཏང་གི་ད་བཤེས་གཉེན་བཤེས་གཉེན་ཟེར་ལབ་འོང་དུས་ང་ཚོ་སྔོན་མ་གི་ད་དེ་རེད་རོགས། མདོ་དང་འདི་ཚོ་གི་མདོ་ཟེར་དགོས་ན་ད་མདོ་བྱེད་ཕར་ཕྱིན་ཐེག་པ་དང་འདི་ཚོའི་ནང་ལ་སྐད་ཆ་བཤད་ཡོང་བ་ཡིན་ན། ད་བཤེས་གཉེན་བཤེས་གཉེན་ཟེར་ལབ་རེད་རོ། དགེ་བའི་བཤེས་གཉེན་ཟེར་ལབ་རེད། དགེ་རྒན་སོགས་འདྲ་ལབ་ཡོད་རེད། ད་དགེ་རྒན་སོགས་འདྲ་ལབ་ཡོད་རེད་རོ། ཨ་ནི་སྔགས་དེ་ཚོའི་ནང་ལ་སྐད་ཆ་བཤད་ཡོང་བ་ཡིན་ན། ད་ཅིག་རྩ་བའི་བླ་མ་ཟེར་བའི་སོགས་འདྲ་དེ་འདྲའི་གི་ཐ་སྙད་ཡོད་རེད་རོ། ཡང་འདུལ་བ་དེ་ཚོའི་ནང་ལ་བཤད་པ་ཡིན་ན། བླ་མ་བླ་མ་ཟེར་དེ་འདྲའི་འདྲ་བོ་ཐ་སྙད་རྒྱག་གི་རེད་རོ། ད་གང་ལྟར་གཅིག་པ་གཅིག་པ་འདྲ་བོ་ཅིག་རེད། ད་གང་ལྟར་ག་རེ་ཟེར་ན། དོན་དག་རྡོག་རྡོག་ག་རེ་ལབ་པ་རེད་ཟེར་ན་ཡིན་ན། སོ་སོ་གི་ཨ་ནི་ད་ཅིག་ཆོས་ཅིག་ ཉན་ས་ཟེར་དགོས་པ་ཡིན་ན་ཨ་ནི་བླ་མ་ཟེར་དགོས་པ་ཡིན་ན་འདྲ་བཤེས་གཉེན་ཟེར་དགོས་ན་ཡིན་ད་དེ་ཚོ་གཅིག་པ་གཅིག་རྐྱང་རེད་རོ། ད་འདི་ག་རེ་འདུག་ཟེར་ན་དེ་བཤེས་གཉེན་གྱི་ཐེག་པ་ཆེན་པོ་ཐེག་པ་ཆེན་པོ་བཤེས་གཉེན་ཟེར་དུས་དེ་ཏོག་ཙམ་ཁྱད་པར་ཡོད་རེད་རོ། སྤྱིར་བཏང་གི་བཤེས་གཉེན་ཟེར་བ་དེ་ག་རེ་ཆགས་པ་རེད་ཟེར་ན། ཐེག་པ་དམན་པའི་གི་བཤེས་གཉེན་ཡང་ཡོད་རེད། ཐེག་པ་ཆེན་པོ་གི་བཤེས་གཉེན་ཡང་ཡོད་རེད། དེ་གཉིས་ཀྱི་ཁྱད་པར་ག་རེ་ཡོད་རེད་ཟེར་ན། ཐེག་པ་ཆེན་པོ་གི་བཤེས་གཉེན་ཡིན་པ་ཡིན་ན་ཨ་ནི་ཀྱི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་ཆོས་སྒྲུབ་དགོས་རེད་ཟེར། བྱང་ཆུབ་ཀྱི་སེམས་དང་འབྲེལ་བ་སྙིང་རྗེ་དང་འབྲེལ་བའི་གི་སྟེང་ནས་ཆོས་བཤད་དགོས་ཡོད་རེད། ཐེག་ཆེན་གྱི་དགེ་བའི་བཤེས་གཉེན་ཟེར་ལབ་འོང་དུས། ད་ཐེག་དམན་གྱི་དགེ་བའི་བཤེས་གཉེན་ཡོད་རེད། ཐར་པ་ཙམ་ཐོབ་ན་འགྲིག་གི་རེད། འཁོར་བ་ལས་གྲོལ་ན་འགྲིག་གི་རེད། ཨ་ནི་སྐྱེ་བ་རྗེས་མ་མི་ལུས་ཐོབ་ན་འགྲིག་གི་རེད་ཟེར་བསྡད་མཁན་ཡོད་རེད། དེ་ཚོ་ཐེག་པ་ཆེན་པོ་གི་བཤེས་གཉེན་ལབ་མ་རེད་རོ། ད་དགེ་རྒན་ལབ་རེད། གང་ལྟར་བཤེས་གཉེན་ཟེར་བ་ཡིན་ན། ཨ་ནི་བསླབ་པ་ལ་ནམ་ཡང་མི་འདོར་བ་ཟེར། བསླབ་པ་ཟེར་དུས་ད་ང་ཚོ་འདི་རེད་བ། པེག་ཊིས་བྱེད་ཡག་སློབ་སྦྱོང་བྱེད་ཡག་དེ་དུས་ནམ་ཡང་འདོར་ཟེར་བ་དེ་ད་ལྟ་གིབ་ཨབ་བྱེད་ཡག་ཡོད་མ་རེད་ཟེར་ལབ་རོ། ད་ལྟ་མི་འདོར་བ་ཟེར་དུས་འདོར་ཟེར་བ་དེ་གིབ་ཨབ་ད་གང་བྱེད་ཀྱི་མིན་ཟེར་ཡག་ཡོད་རོ། འོ་དེ་བྱེད་ཡག་ཡོད་མ་རེད། མི་བྱེད་ཀྱང་ཀྱི་བསླབ་པ་དེ་ག་རེ་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་ང་རང་སངས་རྒྱས་ཀྱི་ཡིན་བསམ་པའི་གི་བསམ་བློ་དེ་བྱང་ཆུབ་ཀྱི་སེམས་རེད་བ། ཨེ་རེད། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་རང་སངས་རྒྱས་ཀྱི་ཡིན་བསམ་པའི་བསམ་བློ་ཙམ་མ་ཡིན་པར། སེམས་ཅན་ཐམས་ཅད་ཀྱི་དོན་དུ་ཕ་རོལ་ཏུ་ཕྱིན་པ་དྲུག་བསླབ་ཀྱི་ཡིན་བསམ་པའི་གི་བསམ་བློ་དེ། ཨ་ནི་དེ་ཡིན་པ་འཇུག་པ་སེམས་བསྐྱེད་ཟེར་ཡ་དེ་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ཟེར་བ་དེ་ཡིན་པ། འོ་དེ་ད་དུས་ནམ་ཡང་གིབ་ཨབ་བྱེད་ཀྱི་མིན་ཟེར་ཡ་ས་བཅད་ཅིག་རེད་འདུག་དེ་བྱས། ད་དེ་ས་བཅད་དེའི་ནང་ལོགས་ལ། རྟག་པར་དགེ་བའི་བཤེས་གཉེན་ནི། རྟག་པར་ཟེར་དུས་ཨོལ་ཝེས་ལབ་རོ། དགེ་བའི་བཤེས་གཉེན་ཟེར་ལབ་འོང་དུས་ད་དགེ་རྒན་ལབ་རོ། ཐེག་ཆེན་དོན་ལ་མཁས་པ་དང་ཟེར་ད་དེ་ལབ་རེད། དགེ་རྒན་བསྟེན་པའི་སྐབས་སུ་ཁྱད་ཆོས་ག་རེ་ཚང་དགོས་རེད་ཟེར་བ་ཡིན་ན། ནམ་རྒྱུན་དེ་ཅིག་དགོས་ཡོད་རོ། དགེ་རྒན་ལ། གཙོ་ཤོས་དེ། སོ་སོ་ལས་ཡོན་ཏན་ཆེ་བ་ཅིག་ངེས་པར་དུ་བསྟེན་དགོས་རེད་ཟེར་ལབ་རེད་རོ། གལ་ཆེ་ཤོས་ནང་གི་ཆེ་ཤོས་དེ། ད་དགེ་བའི་བཤེས་གཉེན་ཟེར་བ་དེ་བསྟེན་པའི་སྐབས་སུ། ད་ཕར་ལ་ཕན་སེམས་ཡོད་པ་ད་ད་ཅིག་མང་པོ་ཅིག་ཆེ་ཆུང་མང་པོ་ཅིག་བཤད་གི་རེད་དེ། ཡིན་ན་ཡང་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་སོ་སོ་ལས་ཡོན་ཏན་ཆེ་བ་སློབ་ཁྲིད་ཁྲིད་ཐུབ་མཁན་དེ་འདྲ་ཅིག་བསྟེན་དགོས་རེད་ཟེར་ལབ་རེད་རོ། དགེ་རྒན་ཟེར་བ་དེ། ཨ་ནི་ད་ལྟ་དེའི་སྐབས་སུ་ཐེག་ཆེན་གྱི་དགེ་བའི་བཤེས་གཉེན་ཡིན་ན། ཐེག་པ་ཆེན་པོའི་དོན་ལ་མཁས་པ་ཅིག་དགོས་རེད། ཐེག་ཆེན་གྱི་ཆོས་ལ་མཁས་པ་ཅིག་དགོས་ཡོད་རེད། སི་ཀོ་ལར་ཟེར་ལབ་ཀྱི་རོ། མཁས་པ་དེ་འདྲ་ཅིག་དགོས་ཡོད་རེད། ཐེག་ཆེན་དོན་ལ་མཁས་པ་དང་ཟེར། ད་བྱང་ཆུབ་སེམས་དཔའི་བརྟུལ་ཞུགས་མཆོག་ཟེར་དུས་བྱང་ཆུབ་སེམས་དཔའ་ཟེར་ལབ་ཡོང་དུས་ངེད་ཚོ་དེ་ཡིན་པ། བྱང་ཆུབ་སེམས་དཔའ་ཟེར་ལབ་པ་ཡིན་ན། ངེད་ཚོ་ད་དེའི་ནང་ལ། བོ་དྷི་ས་ཏྭ་ཟེར་ཡག་ཅིག་ལབ་ཡོད། བྱང་ཆུབ་སེམས་དཔའ་ཟེར་ལབ་ཡོང་དུས་ཨ་ནི་དེའི་བྱང་ཆུབ་སེམས་དཔའ་ཟེར་བ་དེ་གི་བརྟུལ་ཞུགས་ཟེར་བ་དེ་ཁོ་རང་ཚོ་གི་ལས་ཀ་བྱེད་སྟངས། སྒོམ་རྒྱག་སྟངས། མི་ལ་ཆོས་བཤད་སྟངས། ཨ་ནི་པེག་ཊིས་བྱེད་སྟངས་སྐོར་དེ་ལབ་ཡོད་ར། ད་ཁོ་འོ་བརྟུལ་ཞུགས་མཆོག་སྲོག་གི་ཕྱིར་ཡང་མི་གཏོང་ངོ་ཟེར། ད་ག་རེ་ཟེར་ན་བརྟུལ་ཞུགས་ཀྱི་མཆོག་དེ་ག་རེ་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་ང་རང་སངས་རྒྱས་དགོས་ཡིན་བསམ་པའི་སངས་རྒྱས་དགོས་ཡོད་བསམ་པའི་བསམ་བློ་དེ་སྐྱེད་ཀྱི། བྱང་ཆུབ་ཀྱི་སེམས་དེ་སྐྱེད་ཀྱི། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་ཀྱི་ཡིན་བསམ་པའི་གི་བསམ་བློ་དེ་གཉིས་བྱེད་རོ། བརྟུལ་ཞུགས་དེ་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་པ་དེ། ད་དེ་འདྲའི་གི་བརྟུལ་ཞུགས་མཆོག་ཏུ་གྱུར་པ་དེ་ཡག་ཤོས་དེ་སྲོག་ལ་ཐུག་ན་ཡང་ཨ་ནི་གིབ་ཨབ་བྱེད་མེད་ཟེར་རོ། ད་ག་རེ་ཟེར་ན་ཤི་གི་ཡོད་པ་ཡིན་ན་ངས་གི་བྱང་ཆུབ་སེམས་གཏོང་མེད་བསམ་པའི་བསམ་བློ་ཅིག་དགོས་ཡོད་རེད་ཟེར་བ། དེ་ཅི། ལགས་སོ། ཡི་གེ་ཅིག་ཀློག་ཤོག་ཨ། དེ་རེད། རྟག་པར་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ནི། ཐེག་ཆེན་གྱི་དོན་མཐའ་དག་ལ་མཁས་པ་དང་། བྱང་ཆུབ་སེམས་དཔའི་བརྟུལ་ཞུགས། བྱང་ཆུབ་སེམས་དཔའ་བརྟུལ་ཞུགས་མཆོག་སྡོམ་པ་ས་ད་སྡོམ་པ་ལ་གནས་པ་ནི་སྲོག་གི་ཕྱིར་ཡང་མི་གཏོང་ངོ་། ཨོ་ཡ། དེ་ཞེས་པ་ལོ། ཡག་པོ་དཔེ་ཀློག་སོང་ད། དེ་རེད་འདུག་ངེད་ཚོ། ག་ལ་སྦྱོང་ན་དེ་ལ་མཁས་ཟེར་ཡག་དེ་རོ། ཡི་གེ་དེ་དངོས་གནས་ཀྱི་ངེད་ཚོ་བོད་པའི་ཡི་གེ་ཀློག་མཁན་དེ་ཚོ་མང་ཆེ་ཤོས་ཀྱིས་ད་ག་ས་དེ་ཚོ་ཀློག་པ་ཡིན་ན་ཀྱི། སྒྲུང་གི་བཟོ་འདྲ་དང་ལོ་རྒྱུས་བཟོ་འདྲ་དེ་ཚོ་ཀློག་ན་ཀློག་བདེ་གི་ཡོད་རེད། ཆོས་ཀྱི་དཔེ་ཆ་དེ་ཀློག་ཁག་ཡོད་རེད། ཡིན་ན་ཡང་ཡི་གེ་ཆོས་དཔེ་ཆ་དེ་ཀློག་བདེ་གི་འདུག་ག་རེ་ཟེར་ན། དང་པོ་ཡི་གེ་སྦྱོང་ས་དེ་ཆོས་སྦྱོང་ཡོད་ར། དེ་བྱེད་དུས་ སྐྱོར་སྦྱོང་ཆེན་པོའི་འགྲེལ་བ་དེ་ཚོ་ཡར་ལོག་འདུག་ད་དེ་ཡིན་ན། རྟག་པ་ཟེར་དུས་དུས་རྟག་པར་ཨོལ་ཝེས། ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་ནི་ཟེར་བ་སོ་སོ་གི་དགེ་རྒན་དེ་ཟེར། ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་ཟེར་ལབ་འོང་དུས་ད་བྱང་ཆུབ་ཀྱི་སེམས་དང་སྙིང་རྗེའི་སྐོར་དེ་ཚོ་ཤེས་མཁན་དེ་རེད་བ། སློབ་ཁྲིད་བྱེད་མཁན་དེ། ཐེག་ཆེན་གྱི་དོན་མཐའ་དག་ལ་མཁས་པ་དང་། ད་ཐེག་པ་ཆེན་པོ་གི་དཔེར་ན་འདི་འདྲ་ཅིག་ལབ་རེད་རོ། ང་ཚོ་དཔེ་ཆའི་ནང་ལ་རྒྱས་པ་ཞིག་ལབ་རེད་རོ། སྤྱིར་བཏང་གི་དགེ་རྒན་ཡིན་ན། སོ་སོ་ལས་མཁས་པ་ཡང་ཡོད་ཆོག་རེད་ལ། སོ་སོ་ལ་མ་མཁས་པ་ཡང་ཡོད་ཆོག་རེད་ཟེར་ལབ་རེད། རྗེ་རིན་པོ་ཆེ་དགེ་རྒན་རེད་དེ་འགས་དགེ་ཕྲུག་རེད་དེ་འགས་དེ་འདྲའི་མང་པོ་ཡོད་རེད་ཟེར་ལབ་རེད། ག་རེ་ཟེར་ན་དགེ་ཕྲུག་ཡོད་རེད། དགེ་རྒན་ཡོད་རེད། དེ་གྱིས་དེ་འདྲའི་གི་མང་པོ་བྱ་ཡ་ཡོད་རེད་རོ། རྗེ་རིན་པོ་ཆེ་ཁོ་རང་དགེ་རྒན་ཡོད་རེད་དེ་དགེ་ཕྲུག་ཡོད་རེད་དེ་གྱིས། སྐྱབས་མགོན་རིན་པོ་ཆེ་ད་ག་རང་རོ། གཅིག་གཅིག་གཅིག་འཕྲད་ལ་ངེད་ཀྱི་གསུང་ཆོས་ཞུ་ཡི། གཉིས་གཉིས་གཉིས་འཕྲད་ལ་གསུང་ཆོས་ཞུ་ཡི། མང་པོ་གསུངས་འདུག་ཕར་ཡང་གསུང་ཆོས་མང་པོ་ཞིག་གནང་ཡོད་རེད་བ། ཨ་ནི་སྔོན་མ་རྗེ་རིན་པོ་ཆེ་ལྷོ་ཁ་ཕྱོགས་དེ་བ་ཅིག་ལ་ཕེབས་པའི་སྐབས་ལ། ཨ་ནི་ཆོས་སྐྱབས་བཟང་པོ་ཡིན་ན་ཅིག་ཟེར་ལབ་ཡོད་ས་འོ་བླ་མ་ཅིག་ཡོད་རེད། ཉི་མ་གཅིག་རྗེ་རིན་པོ་ཆེ་ཁྲིའི་སྒང་ལ་ཡར་བཞུགས་ཆོས་བཤད། ཉི་མ་གཅིག་དེའི་གི་བླ་མ་དེ་ཁྲིའི་སྒང་ལ་ཡར་བཞུགས། ཨ་ནི་ཆོས་བཤད། དེ་འདྲས་བྱས་ནས་རེས་མོས་རེས་མོས་བྱས་ནས་མཚམས་རེ་ཉན་མཁན་གྱིས་མཚམས་རེ་བཤད་མཁན་བྱས་ནས་དེ་འདྲས་ཡོང་བ་རེད། ད་དོན་དག་རྡོག་རྡོག་དེ་ག་རེ་གོ་དགོས་རེད་ཟེར་ན། དགེ་རྒན་ག་རེ་ལ་བསྟེན་པ་ཡིན་ན་དེ་ལ་མཁས་པ་ཅིག་དགོས་ཡོད་རེད། ཁྱོད་རང་དཔེ་ཆ་སྦྱོང་ཡོད་པ་ཡིན་ན། དཔེ་ཆ་བསླབ་མཁན་དེ་དཔེ་ཆ་ལ་མཁས་པ་ཅིག་དགོས་ཡོད་རེད། སྔགས་སྐོར་ལ་སྦྱོང་ཡོད་པ་ཡིན་ན། ཡང་ཁྱོད་རང་མི་དེ་སྔགས་ལ་མཁས་པ་ཅིག་དགོས་ཡོད་རེད། སྤྱིར་བཏང་གི་ཁོ་རང་དེ་ཡང་ཅིག་ཁྱོད་རང་དཔེར་ན་དེ་བོད་ཡིག་ཡག་པོ་སྦྱོང་ཡོད་ན་མི་དེ་བོད་ཡིག་ཡག་པོ་ཤེས་མཁན་ཅིག་དགོས་རེད། ང་ཚོ་འདི་འདྲས་འདུག་འདི་བོད་ཡིག་སྦྱོང་ཟེར་ལབ་ཡོང་དུས། ད་བོད་ཡིག་སྦྱོང་མཁན་ལ་བོད་ཡིག་མཁས་པ་ཅིག་དགོས་ཡོད་ར། དེ་ལ་དཔེ་ཆ་ཤེས་དགོས་མ་རེད། མིང་སྐད་གྲགས་དགོས་མ་རེད། ཁོ་རང་བོད་ཡིག་གི་འགྲོ་སྟངས་ཡག་པོ་ཡོད་ཆོག་སོང་ན་འགྲིག་ཡོད་ར། ད་དེ་བོད་ཡིག་འགྲོ་སྟངས་ཡག་པོ་ཡོད། མི་ཁ་ཤས་ང་ཚོ་གདན་ས་རེད། གྲྭ་པ་མི་ཚེ་ཁོ་རང་གྲྭ་པ་ཅིག་བསྡད་ཆོག་དེ་ཚོ་བོད་ཡིག་འགྲོ་སྟངས་མེད་ཆོག་ག་སེ་དགོས་དགོས་རེད། ག་སེ་དགོས་དགོས། ཁོ་གཙོ་བོ་ཆེ་ཆུང་དེ་དེ་རུ་ཁོ་རང་ག་རེ་ཟེར་བ་ཡིན་ན། ནང་ཆོས་སྟེང་ནས་སྦྱོང་གི་ཡོད་རེད་མ་གཏོགས་པ་ལ། གཙོ་བོ་ཆེ་ཆུང་བོད་ཡིག་སྦྱོང་གི་ཡོད་མ་རེད་བ། དེ་བྱེད་དུས་བོད་ཡིག་སྦྱོང་མཁན་ཅིག་ཡིན་པ་ཡིན་ན་བོད་ཡིག་མཁས་པ་ཅིག་ལ་བསྟེན་དགོས་ཡོད་རེད་མ་གཏོགས་ཁོ་དཔེ་ཆ་ཤེས་མ་ཤེས་འབྲེལ་བ་ཡོད་མ་རེད། སོ་སོ་གིས་སྦྱོང་དགོས་ཡ་དེ་བོད་ཡིག་རེད་བ། ད་ང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན། བོད་ཡིག་ཁྲིད་རོགས་གྱིས། ཁྱོད་རང་དགེ་བཤེས་རེད་འདུག་ཟེར་བ་ཡིན་ན། འབྲེལ་བ་ཞེ་པོ་ཞིག་ཡོད་མ་རེད། གང་ཟེར་ན་ང་ཚོ་གི་ཆེད་སྦྱོང་དུ་བོད་ཡིག་མ་རེད་བ། ད་ཁྱོད་རང་དཔེ་ཆ་ཁྲིད་རོགས་གྱིས། ཁྱོད་རང་དགེ་བཤེས་རེད་འདུག་ཟེར་ལབ་པ་ཡིན་ན་ད་འབྲེལ་བ་ཏག་ཏག་ཡོད་རེད། ག་རེ་ཟེར་ན། ལོ་མི་ཚེ་ཁོ་རང་ལ་དཔེ་ཆ་སྦྱོང་ཡོད་རེད། འོ་འདི་ལ་སྦྱོང་དགོས། དེ་ནང་བཞིན་ལབ་ཡོད་རེད། ད་ལྟ་དེ་རོ། ག་ལ་སྦྱོང་ཡོད་པ་ཡིན་ན་དེ་ལ་མཁས་པ་ཅིག་དགོས་ཡོད་རེད་རོ། ག་རེ་དགེ་རྒན་ལྟ་བའི་སྐབས་སུ་ག་རེ་སྦྱོང་བསྡད་འདུག་ན་དེ་ལ་མཁས་པ་ཅིག་དགོས་རེད་མ་གཏོགས་པ་ལ་ད་ག་སེ་མཁས་པ་ཡིན་པ་ཙམ་གྱིས་ཕན་མ་རེད། བྱང་ཆུབ་སེམས་དཔའི་བརྟུལ་ཞུགས་མཆོག་ཟེར་ལབ་འོང་དུས་བྱང་ཆུབ་སེམས་དཔའི་གི་ད་བརྟུལ་ཞུགས་ཟེར་ལབ་འོང་དུས་པེག་ཊིས་བྱེད་སྟངས་སྐོར་དེ་རེད་བ། མཆོག་སྡོམ་པ་ཟེར་ལབ་འོང་དུས་ང་ཚོ་དེ་ཡིན་པ། སྡོམ་པ་ཟེར་བ་དེ་འདི་འདྲས་ཀྱི་རེད་རོ། དབྱིན་ཇི་སྐད་ལ་ག་འདྲས་འདྲ་བོ་ཅིག་ལབ་འོང་ན་ཁྱོད་ཚོ་ཧ་གོ་ཡོད། སྡོམ་པ་ཟེར་བ་དེ། ཝའོ་ཟེར་ཡ་ཅིག་ལབ་ཡོད་དྲན་སོང་། ཝའོ་ལབ་རོ། ཝའོ་ཟེར་ཡ་ཅིག་ཝའོ་བྱས་ཀོ་མིཊ་མེན་ཊི། ཝའོ་ལབ་ནའང་ཀོ་མིཊ་མེན་ཊི་ལབ་ན་འགྲིག་འདུག་རོ། སྡོམ་པའང་ད་ང་ཚོ་འདི་ལེན་འདུག་དགེ་བསྙེན་གྱི་སྡོམ་པ་ཟེར་བའི་གི་སོང་འདྲ། ད་བྱང་ཆུབ་སེམས་ཀྱི་སྡོམ་པ་ཟེར་བའི་སོང་འདྲ། ད་སྡོམ་པ་ལེན་དུས་ག་ལེན་བར་ཟེར་ན་འདི་ལབ་པ་རེད། ང་ཚོ་གཙོ་བོ་ཇི་ལྟར་བཀའ་སྩལ་པ་དེ་དག་ཐམས་ཅད་བདག་གིས་བགྱིས་སོ་དབང་ཞུ་བའི་སྐབས་སུ་འོ་དེ་ཚོ་ཁས་ལེན་དེ་འདུག་འོ་ད་ཁས་ལེན་ལབ་པ་རེད་རོ། སྡོམ་པ། ཨ་ནི་སྡོམ་ཟེར་ལབ་པ་དེ་དམ་པ་ཟེར་བའི་ཚོགས་ལབ་པ་རོ། དེ་འདྲས་ཀྱི་གར་གར་བསྡམས་ཡོད་རེད་ཟེར་བ་ཡིན་ན། སོ་སོ་གི་ལུས་ངག་ཡིད་ཀྱི་དེ་ག་རེ་ཡིན་ན་གང་བྱུང་མང་བྱུང་བྱེད་བསྡད་ཡ་སུ་ཡོད་ར། དེ་མ་བྱེད་པ་བྱས་ན་བན་ཌི་བྱེད་པ་རེད། མང་པོ་ཅིག་བཀག་ཡོད་རེད། སི་ཊོབ་བྱེད་ཡོད་རོ། སྡོམ་པ་ཟེར་ལབ་འོང་དུས། སྡོམ་པ་ལ་གནས་པ་ནི་སྲོག་གི་ཕྱིར་ཡང་མི་གཏོང་གང་ཟེར། སྲོག་ལ་ཐུག་ན་ཡང་གཏོང་མེད་ཟེར་བ་ཅིག་བྱེད་རེད་བ། ད་བཞི་པ། གང་ལ་ཐོས་བསམ་བྱེད་པའི་གི་ཤེས། ད་སློབ་སྦྱོང་བྱེད་ཡག་ག་རེ་ཟེར་བ་ཡིན་ན། ད་ཁྱོད་རང་སློབ་སྦྱོང་བྱེད་དགོས་རེད་ཟེར་བ། ད་བྱང་ཆུབ་སེམས་ཀྱི་སྡོམ་པ་བཟུང་བ་ལ་སློབ་སྦྱོང་བྱེད་དགོས། སློབ་སྦྱོང་བྱེད་ཡག་དེ་ག་རེ་ཟེར་ན་མདོ་སྡེ་ལ་བརྟེན་དགོས་རེད། བསྟན་བཅོས་ལ་བརྟེན་དགོས་རེད། མདོ་སྡེ་ཟེར་བ་དེ། མདོ་ཟེར་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་དཔེ་ཆའི་མིང་ལ་མདོ་ལབ་པ་ཅིག་རེད་བ། མདོ་ཡི་སྡེ་ཚན་ཅིག་རེད་བ། མདོ་ཡི་སེག་ཤན་ཅིག་རེད་བ། མདོ་ཡི་སྡེ་ཚན་ཅིག་བསྟན་བཅོས་ཟེར་བ་དེ། ད་ཀླུ་སྒྲུབ་དང་ཐོགས་མེད་དང་རྒྱ་གར་པཎ་གྲུབ། ད་ང་ཚོ་ད་ལྟ་རྗེ་རིན་པོ་ཆེ་དཔེ་ཆ་དེ་ཚོ། ད་ད་ལྟ་སྤྱོད་འཇུག་གི་འགྲེལ་བ་དེ་ཚོ་གང་ག་བསྟན་བཅོས་ཟེར་བ་དེ་བཞག་རོ། ད་དེ་ལ་ལབ་པའོ། དེ་ཚོ་ལ་བལྟས་ནས་སྦྱོང་དགོས་རེད་ཟེར་རོ། མདོ་སྡེ་ལ་བརྟེན་པ་ནས་ཟེར་རོ། དཔལ་འབྱོར་པ་ཡི་རྣམ་ཐར་ལས། བླ་མ་བསྟེན་པའི་ཚུལ་དག་བསླབ་ལབ་འདུག་ད་འདི་ང་སྒྲུང་དེ་ཧ་གོ་མ་སོང་རོ། ངས་དཔལ་འབྱུང་ཟེར་བ་ཅིག་མི་གཅིག་གིས་བླ་མ་བསྟེན་པའི་གི་སྐབས་སུ་ཨ་ནི་བླ་མ་བསྟེན་ཚུལ། ད་ཁོ་རང་གི་དགེ་རྒན་བསྟེན་ཚུལ་གྱི་སྐོར་ལ་རྣམ་ཐར་ཅིག་ཡོད་ས་རོ། རྣམ་ཐར་ཟེར་དུས་བའི་གྷ་ར་ཕི་ཟེར་ཡ་ཇོ་ཁོ་རྣམ་ཐར་ཟེར་བ་འོ་དེ་འདྲ་ཅིག་ཡོད་ས་རོ། བླ་མ་བསྟེན་པའི་ཚུལ་ལྟར་བསླབ་ཟེར་ལབ་འོང་དུས་ཁོ་རང་གི་བླ་མ་ག་འདྲས་ཅིག་བསྟེན་འདུག་ན་དེ་འདྲས་ཅིག་བསླབ་དགོས་རེད་ཟེར་ལབ་འོང་དུས། ད་བླ་མ་བསྟེན་ཚུལ་དེ་སྐད་གྲགས་ཆེ་ཤོས་དེ་རྗེ་བཙུན་མི་ལ་རེད་རེད་བ། བོད་ནང་ལོགས་བྱས་པ་ཡིན་ན་བླ་མ་བསྟེན་ཚུལ་དེ་སྐད་གྲགས་ཆེ་ཤོས་དེ་རྗེ་བཙུན་མི་ལ་རེད། ག་རེ་ཟེར་ན་མར་པས་གི་ག་རེ་ལབ་པ་ཡིན་ན་དེ་བྱས་ཡོད་རེད་བ། ཨ་ནི་དེ་ཁང་པ་གཟེབ་མཁར་དགུ་ཐོག་ཟེར་ཡ་དེ་བརྒྱབ་ནས་ཨ་ནི་ཤ་དང་པགས་པ་གང་ག་དེ་ལ་རྨ་ཆགས་ནས་ནང་ལོགས་ཀྱི་ཨ་ནི་གློ་དང་མཆིན་པ་ཐོན་ཡ་འོ་ཅོག་དེ་འདྲས་ཀྱི་དཀའ་ལས་བརྒྱབ་ཡོད་རེད། བླ་མའི་གི་བཀའ་ལ་བརྩིས་ནས། འོ་དེ་འདྲས་ཀྱི་བླ་མ་བཤེས་གཉེན་བསྟེན་ཚུལ་དེ་ཆེ་ཤོས་དེ་ཨ་ནི་མི་ལ་བརྩི་གི་ཡོད་རེད། དེ་ནས་རྟག་ཏུ་ངུ་ཟེར་བ་ཅིག་ཡོད་རེད་རྒྱ་གར་ལ། འོ་འདིའི་གི་ཆོས་འཕགས་ཟེར་བ་ཅིག་བསྟེན་པའི་སྐབས་སུ་ཡང་ད་ཅིག་ཤ་དང་དེ་ཚོ་གཏུབ་བྱས་ནས་དེ་བཙོང་བྱས་ནས་ཆོས་ཞུ་ཡ་ཆེད་དུ་མང་པོ་བྱས་པའི་སྐད་ཆ་ཡོད་རེད། ད་པད་འབྱུང་ཟེར་བ་དེ་གི་ཡང་བླ་མ་བསྟེན་ཚུལ་སྟེང་ལ་དཀའ་ལས་ཞེ་པོ་རྒྱག་ཡོད་ས་རེད་དོ། ད་གང་ལྟར་བླ་མ་བསྟེན་པའི་སྐབས་སུ་ཅིག་གལ་ཆེན་པོ་བསྟེན་དགོས་རེད་ཟེར་ཡ་ཅིག་རེད་རོ། ད་འདི་རེད་རོ། མང་པོ་ཅིག་ང་ཚོ་དེ་ལབ་དུས། བླ་མ་བསྟེན་ཟེར་ལབ་ཡོང་དུས། ད་ཅིག་བླ་མ་ཁོ་རང་རང་ལ་ཅིག་ད་ཅིག་ཞེ་པོ་ཅིག་གུས་ཞབས་ཅིག་བྱེད་དགོས་པའི་གི་བཟོ་འདྲ། མཚམས་མཚམས་ལ་དེ་འདྲའི་ཁོང་རང་དང་ཡང་ཅིག་བཤེས་གཉེན་བསྟེན་ཚུལ་ཟེར་དུས་ད་བླ་མ་གུས་པོ་གུས་ཞབས་བྱེད་རེད་ལབ་དུས། ད་དེ་མ་བསྟེན་ན་ཨ་ནི་དངོས་གྲུབ་སྐྱེ་གི་མ་རེད་ལབ་དུས། ཨ་ནི་ཅིག་བྱིན་རླབས་ཡོང་གི་མ་རེད་ལབ་དུས། ཆོས་ཤེས་གི་མ་རེད་ལབ་དུས། ད་ལྟ་ཆོས་སྐད་ཆ་ཅིག་ཡིན་ས་རེད། ཁོ་རང་ཚོ་ཆབ་སྲིད་ཀྱི་ཅིག་སྐད་ཆ་བཤད་འདུག་ས་རེད་བསམ་བསམ་འདྲ་བོ་ཅིག་ཡང་གོ་བ་ལེན་འདུག་ཡང་མཚམས་མཚམས་ལ། ད་ཡང་མཚམས་མཚམས་ལ་ཕྱོགས་གཅིག་ལ་བསམ་བློ་གཏོང་ན་འདི་འདྲ་ཅིག་འདུག་དགེ་རྒན་རེད་རོ། ད་བླ་མ་སྐད་ཆ་མ་རེད། དགེ་རྒན་ཅིག་ཡིན་པ་ཡིན། དགེ་རྒན་ཅིག་བསྟེན་ཡོད་པ་ཡིན་ན། སོ་སོ་དགེ་རྒན་དེ་ལ་ཅིག་སེམས་ཐག་ཉེ་བོ་ཅིག་དང་དགེ་རྒན་དེ་ལ་ཡིད་ཆེས་ཅིག་མེད་པ་ཡིན་ན། ཁྱོད་རང་སློབ་སྦྱོང་དེ་ཤེས་ཡག་དཔེ་མི་སྲིད་པའི་ཁག་པོ་རེད། དགེ་རྒན་དེ་ལ་དགའ་གི་མེད་པ་ཡིན་ན། དཔེ་ལྟོ་དེ་སྤྱི་ཚོགས་ཀྱི་སློབ་གྲྭ་ནང་ལ་དེ་འདྲ་དཔེ་མང་པོ་འདུག་ག་རེ་ཟེར་ན། ཨ་ནི་དགེ་རྒན་དང་དགེ་ཕྲུག་གཉིས་རྒྱབ་འདྲེ་ཐོག་བསྡད་ཆོག་ད་འཛིན་གྲྭ་ནང་མ་སོང་རང་སོང་རེད། དགེ་རྒན་དེ་ཆགས་བསྡད་ཡོད་རེད། གདམ་ག་ཡོད་མ་རེད་བ། ང་ཚོ་གདན་ས་ཡིན་ན་སུ་འདྲ་འགྲོ་ན་རེད། སོ་སོ་འདོད་པ་མེད་ན་དགེ་རྒན་དེ་སར་འགྲོ་དགོས་ཡ་ཅིག་ཡོད་མ་རེད། ད་དེང་དུས་ཀྱི་སློབ་གྲྭ་དེ་ཚོ་ཡིན་ན་ང་འདོད་པ་ཡོད་མེད་ལབ་ས་ཡོད་མ་རེད། དགེ་རྒན་དང་དགེ་ཕྲུག་གཉིས་རྒྱབ་འདྲེ་ཅིག་ཐོག་སོང་ན། ཨ་ནི་དགེ་རྒན་དེས་སློབ་ཁྲིད་ག་རེ་ལབ་པ་ཡིན་ན། དགེ་ཕྲུག་དེ་ཨམ་ཅོག་ལ་གོ་མི་འདུག་ཁོ་སྣང་བ་འགྲོ་གི་ཡོད་མ་རེད། ཁོ་ཉོབ་སྟེ་ཡོད་རེད། ད་ཁོ་ག་རེ་ལབ་ན་ཨ་ནི་ཁོང་ཁྲོ་ལོག་སྟེ་འདུག་ཁོ་ད་ལ་དེ་ཁོ་རྫུན་མ་རེད། ཁོ་ད་ཉི་མ་ཁོ་ག་རེ་གོ་ཡ་ཡོད། དོན་དག་རྡོག་རྡོག་དེ་འདྲའི་རྐྱང་རྐྱང་བྱེད་དུས་ཆུ་ཚོད་གཅིག་ལབ་འོ་ན་གཉིས་ལབ་འོ་ན་རྦད་དེ་འཕྲོ་བརླག་རེད་དོ། ཁོ་ག་རེ་ཟེར་ན་སོ་སོ་སློབ་སྦྱོང་གཅིག་རག་མི་འདུག་ཁོ་དགའ་གི་ཡོད་མ་རེད། ཁོ་ག་རེ་ལབ་ན་ཡག་ག་ཅིག་ལབ་ན་སྡུག་ག་གོ་གི་ཡོད་རེད། སྡུག་ག་ལབ་ན་ད་སྡུག་ག་གོ་འདུག་ཁོ་དགེ་རྒན་ཁོ་རང་ཆེད་དུ་ལབ་ན། ཁོ་རང་ཆེད་དུ་རེད་འདུག་དྲན་དང་དྲན། སློབ་ཕྲུག་ཆེད་དུ་ལབ་པ་ཡིན་ན་དགེ་རྒན་ཁོ་རང་ཆེད་དུ་རེད་འདུག་དྲན་ནས་གང་ལྟར་སློབ་སྦྱོང་བྱས་ནས་ཡར་རྒྱས་འགྲོ་གི་མི་འདུག་ད་དེ་ཡིན་པ་ཡིན་ཙང་ཨ་ནི་དགེ་རྒན་ལ་ཅིག་ཕན་ཚུན་དེ་འཆམ་པོ་དང་དེ་འདྲའི་ཡོད་དགོས་པའི་གི་རྒྱུ་མཚན་འདྲ་བོ་ཅིག་བཤད་ཡོད་རེད། གནའ་སྔ་མོ་འབྲེལ་བ་དེ་འདྲ་ཅིག་ལབ་ཡོད་རེད། ད་གང་ལྟར་དགེ་རྒན་དེ་འདྲའི་གི་ཕན་ཚུན་དགེ་ཚུལ་གཉིས་དེ་འཆམ་པོ་ཡོད་པ་ཡིན་ན་ཨ་ནི་ཡག་པོ་དེ་འདྲ་ཡོང་རེད་ཟེར་བ། བླ་མ་བསྟེན་པའི་ཚུལ་ལྟར་བསླབ་ཟེར་ཡ་ཅིག་བྱེད་རེད་བ། ཕུར་སྒྲོལ་མ་ཅིག་ཀློག་རོགས་གྱིས་དེ། དེ་ལ་ཁ་ཡོད་ན། སྡོང་པོ་བཀོད་པར། སྡོང་པོ་བཀོད་པར་ཟེར། སྡོང་པོ་བཀོད་པར། དང་པོ་མདོ་སྡེ་ལ་བརྟེན་པ་ནི། པད་འབྱུང་བ་ཡི་རྣམ་ཐར་ལས། བླ་མ་བསྟེན་པའི་ཚུལ་ལྟར་བསླབ། སྡོང་པོ་བཀོད་པར་ཇོ་བོས་པད་འབྱུང་བའི་རྣམ་ཐར་ལས། བླ་མ་བསྟེན་པའི་ཚུལ་རིགས་ཀྱི་བུ། དགེ་བའི་བཤེས་གཉེན་གྱིས་ཡང་དག་པར་ཟིན་པའི་བྱང་ཆུབ་སེམས་དཔའ་རྣམས་ནི། ངན་འགྲོ་རྣམས་སུ་མི་ལྷུང་མི་ལྟུང་ངོ་ཞེས་སོགས་རྒྱས་པར་གསུངས་པ་ལྟར་བསླབ་པའོ་ཟེར་ག་ལ། འོ་ལགས་སོ་ལགས་སོ། སྡོང་པོ་བཀོད་པ་ཟེར་བ་དེ་དེ་རེད་རོ། དཔེ་ཆ་ཅིག་གི་མིང་རེད་རོ། དཔེ་ཆ་ཅིག་གི་མིང་། སྡོང་པོ་བཀོད་པར་ཟེར་བ་དེ་དཔེ་ཆ་དེའི་ནང་ལོགས་ལ་ག་ལབ་སོང་ན། འཆིའ་བོ་ཟེར་བ་དེ་སྤུ་གུ་ཟེར་བའི་བཟོ་འདྲ་རེད་རོ། འཆིའ་བོ་ཟེར་དུས་སྤུ་གུ་མིང་རེད། འཆིའ་བོ་སྤུ་དེའི་མིང་ལ་པད་འབྱུང་བའི་གི་རྣམ་ཐར་ལས་ཟེར་ལབ་དུས་པད་འབྱུང་ཟེར་བ་མི་ཁོ་རང་མིང་ཅིག་རེད་བ། ཨ་ནི་བླ་མ་བསྟེན་པའི་གི་ཚུལ་ཟེར་ཁོ་རང་གི་པད་འབྱུང་ཟེར་བ་དེ་གི་བླ་མ་བསྟེན་ཚུལ་ཡག་པོ་བསྟེན་ཡིན་ཟེར་རེད་དོ། བསྟེན་ཚུལ་རིགས་ཀྱི་བུ་ཟེར་ལབ་འོང་དུས་རིགས་ཀྱི་བུ་རིགས་ཀྱི་བུ་མོ་ཟེར་ལབ་རེད། བུ་བུ་མོ་ཟེར་ལབ་པའི་བཟོ་འདྲ་རེད། རིགས་ཀྱི་བུ་རིགས་ཀྱི་བུ་མོ། དགེ་བའི་བཤེས་གཉེན་གྱིས་ཡང་དག་པར་ཟིན་པའི་ཟེར། དགེ་བའི་བཤེས་གཉེན་གྱིས་ཡང་དག་པར་ཟིན་ཟེར་ལབ་འོང་དུས། ཟིན་ཚུལ་དེ་ག་རེ་ཟེར་ན་དེ་རེད་རོ། ཁོ་རང་གིས་དགེ་རྒན་ཡག་པོ་བསྟེན། ཨ་ནི་དགེ་རྒན་གྱིས་སོ་སོ་ལ་བརྩེ་བ་ཡོད་པ་ཅིག་ཨ་ནི་ཁོ་རང་ཉིད་འཆམ་པོ་ཡོད་པ་དེ་ཟིན་ཚུལ་དེ་ག་རང་རེད་རོ། ཨ་ནི་ཡིད་ལ་སློབ་ཚན་ཏག་ཏག་བསླབ་ཆོག་ཅིག་ཨ་ནི་བྱང་ཆུབ་སེམས་དཔའ་རྣམས་ནི་ད་བྱང་ཆུབ་སེམས་དཔའ་དེ་ཚོ་ཅིག་ངན་འགྲོ་རྣམས་སུ་མི་ལྟུང་ངོ་། ད་དེ་འདྲས་ཅིག་ཡོད་པ་ཡིན་ན། དགེ་བའི་བཤེས་གཉེན་ཡག་པོ་ཅིག་བསྟེན། དེའི་གི་མར་གྱི་ཆོས་བཤད། དེ་གི་ཉམས་ལེན་བྱས་པ་ཡིན་ན། ངན་འགྲོ་ཟེར་ལབ་འོང་དུས་དེ་རུ་ངན་འགྲོ་ཟེར་དུས་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་གི་མ་རེད། ལྟུང་ཟེར་བ་དེ་དམྱལ་བ་ཡི་དྭགས་དུད་འགྲོ་ལ་འགྲོ་བའི་དོན་དག་རེད། དམྱལ་བ་ཡི་དྭགས་དུད་འགྲོ་ལ་མི་ལྟུང་ངོ་ཞེས་རྒྱས་པར་གསུངས་པ་ལྟར་རྒྱས་ཐག་ཆོད་གསུངས་ཤག་ཟེར་བ། ད་དེའི་འོག་དེ་ནས་འདི་དང་སངས་རྒྱས་བཀའ་སྩལ་གཞན། ད་འདི་ཟེར་བ་སྡོང་པོ་བཀོད་པའི་མདོ་དེ་གཅིག་རེད་བ། ཨ་ནི་དེ་ལས་གཞན་པའི་གི་སངས་རྒྱས་ཀྱི་བཀའ་སྩལ་བ་སོགས་སངས་རྒྱས་ཀྱི་མར་གྱི་གསུང་བྱ་ཆོག་གི་ཆོས་ཡོད་རེད་བ། གི་ཚོ་ཊི་ཆིང་དེ་འདྲ་ཡོད་རེད་བ། བཀའ་སྩལ་གཞན་དག་ལ་ལྟ་ན་འགྲིག་གི་རེད། ད་དཔེ་ཆ་ལྟ་ཚུལ་ངོ་སྤྲོད་བྱེད་རོགས། ང་ཚོ་ག་རེ་ཟེར་ན། རི་ཀོ་མེན་ཌི་ལབ་མ་རེད། ག་རེ་ཟེར་ན། ཁྱོད་རང་དཔེ་ཆ་འདི་ལྟ་ཤོག་འདི་ལྟ་ཤོག་ལབ་པ་རེད། ད་ལྟ་ངོ་སྤྲོད་བྱེད་ཀྱི་ཡོད་རོགས་ཞེས་པ་ལས་ཀྱི། ཨ་ནི་དཔེ་ཆ་གཞན་དག་ལྟ་ན་འགྲིག་ཡོད་རེད་ཟེར། མདོ་སྡེ་བཀླགས་ནས་ཤེས་པར་བྱ། མདོ་ཟེར་བ་སངས་རྒྱས་བཅོམ་ལྡན་འདས་ཀྱི་དཔེ་ཆ་བཀླགས་ཟེར་བ་དེ་པ་སི་ཊེན་སི་ལབ་པ་རེད། ང་ཚོ་པ་སི་ཊེན་སི་ནམ་རྒྱུན་ང་ཚོ་ཀློག་ཀློག་ལབ་བསྡད་ཡོད། ཡི་གེ་ཀློག་ཡི་གེ་ཀློག་ལབ་བསྡད་ཡོད། འོ་དེ་པ་སི་ཊེན་སི་ལ་བའོ་ཀ་ལ་བཏགས་ཀླ་ག་ས་བཀླགས་རེད་རོ། ཕིའུ་ཅར་ཊེན་སི་ལ་བའོ་ཀ་ལ་བཏགས་ཀླ་ག་བཀླགས་རེད་རོ། ད་ལྟ་བ་ལ་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་རེད། འོ་དེ་བྱེད་འོང་དུས། བཀླགས་ནས་ཤེས་པར་བྱ་ཟེར། ཡི་གེ་དེ་ཡག་པོ་ཀློག་ནས་ཤེས་དགོས་རེད་ཟེར་བ། མདོ་སྡེ་རྣམས་ལས་བསླབ་པ་སྣང་ཟེར། མདོ་སྡེ་ཟེར་བ་དེ་ད་དེ་རུ་བ་ཡང་དཔེ་ཆ་གཞན་དག་དེ་ཚོའི་ནང་ལ་བསླབ་པ་ཟེར་ལབ་འོང་དུས་སློབ་སྦྱོང་བྱེད་ཡག་སྐོར་ལ། ཕའི་གཟི་བོ་བཟུང་བཞག་སྣང་ཟེར་བ་དེ་མཐོང་གི་འདུག་ལབ་པ་རེད། ངས་ཕའི་ནང་ལ་དཔེ་ཆ་དེ་ཚོའི་ནང་ལ་བཟུང་དེ་གཟི་བོ་བཟུང་བཞག་བྱ་དེ་ངས་མཐོང་གི་འདུག་ཟེར་ལ་སྣང་ཟེར་བ་དེ། དེ་གཙང་པའི་ལུང་པ་ཡིན་ན། འཕན་པོའི་ལུང་པ་ཡིན་ན་སྣང་མི་སྣང་ཟེར་ཡག་ཅིག་དེ་འདྲ་ཅིག་མང་པོ་ཅིག་བེད་སྤྱོད་གཏོང་འདུག་དྲན། གང་ལྟར་མཐོང་འདུག་ཟེར་ཡག་ཅིག་རེད་རོ། མཐོང་འདུག་འཕན་པོའི་ལུང་པ་རེད་གི་དེ་ཞིག་ལ། འཕན་པོ་ལུང་པ་རེད་བ། སྣང་མི་སྣང་ཟེར་ནས། ཨོ་དེ་ཅིག་ངས་འཕན་པོ་གྲོང་མོ་བྱས་ཏེ། ཨོ་དེ་ཅིག་དེ་བས་མདོ་སྡེ་བཀླག་པར་བྱ་ཟེར་བ། ད་དེ་བས་རྒྱུ་མཚན་དེ་འདྲ་ཡིན་པ་ཡིན། That's why ཟེར། དེའི་ནང་ལ་དེ་འདྲའི་དཔེ་ཆ་དེ་ཚོའི་ནང་ལ་དེ་འདྲའི་དེ་འདྲའི་གཟི་བོ་ལབ་ཡོད་པ་ཡིན་ཙང་དེ་ཚོ་ནང་ལ་ཀློག་ད་དེ་ཚོ་དཔེ་ཆ་དེ་ཚོ་ལྟ་བ་ཡིན་ན་ཨ་ནི་ཡག་པོ་ཧ་གོ་གི་རེད་ཟེར་བ། ནམ་མཁའི་སྙིང་པོ་མདོ་སྡེ་ནས། ནམ་མཁའི་སྙིང་པོ་ཟེར་བ་དཔེ་ཆ་ཅིག་མིང་རེད་རོ། ནམ་མཁའི་སྙིང་པོ་ཟེར་བ་དེ་དཔེ་ཆ་ཅིག་མིང་རེད། ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་ཆོག་དཔེ་ཆ་ཅིག་གི་མིང་། མདོ་སྡེ་ནི་ཐོག་མར་ཉིད་དུ་བལྟ་བར་བྱ། དང་པོ་དང་པོ་ནམ་མཁའི་སྙིང་པོ་མདོ་ཟེར་བ་དེ་ལྟ་ད། དེའི་ནང་ལ་དཔེ་ཡག་པོ་ཡོད་རེད་ཟེར། དེའི་ནང་ལ་ཅིག་ལྟ་ད་ཟེར་རོ། འོ་ཡ་ཨ་མ་འཆི་མེད་ཀྱིས་ཀློག་རོགས་གྱིས། Oh my God. ལགས་སོ་ལགས་སོ་རྒན་ལགས། གཞན་ཡང་དེ་ནས་ཀློག་རོགས་རྒན་ལགས། འོ་དེ་ནས་ཀློག་དེ་ནས་དེ་ནས། ལགས་སོ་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 ལགས་སོ། གཞན་ཡང་བསླབ་བྱའི་གནས་བསྟན་བཅོས་འདི་དང་སངས་རྒྱས་ཀྱིས་བཀའ་སྩལ་བའི་བསླབ་པ་གཞན་ཐེག་ཆེན་གྱི་མདོ་སྡེ་ཀློག་ནས་ཤེས་པར་བྱས་ཏེ། མདོ་སྡེ་རྣམས་ལས་བསླབ་པ་རྒྱས་པར་སྟོན་པར་སྣང་བ་དེ་བས་ན་མདོ་སྡེ་ཀློག་པར་བྱའོ། ཁྱད་པར་དུ་འཇུག་སྡོམ་བླངས་པའི་འཕགས་པ་ནམ་མཁའི་སྙིང་པོ་མདོ་འདི་ནས་ཐོག་མ་ཉིད་དུ་བལྟ་བར་བྱའོ། ས་དཀོན་མཆོག་རྒན་ལགས། འོ་ལགས་སོ་ལགས་སོ། དཔེ་ཡག་པོ་ཆགས་སོང་། གཞན་ཡང་ཟེར་བ། བསླབ་བྱའི་གནས་ཟེར་ལབ་ཡོང་དུས། སློབ་སྦྱོང་བྱེད་ཡག་གི་སབ་ཇེག་དེ་ག་རེད་ཟེར་བ་ཡིན་ན་ཟེར་བ། བསླབ་བྱའི་གི་གནས་ཟེར། བསྟན་བཅོས་འདི་ཐོག་ཟེར། བསྟན་བཅོས་འདི་ཟེར་བ་ད་གོང་དེ་ནས་ཁ་ཤས་ཀྱིས་ངོ་སྤྲོད་བྱས་སོང་། ཨ་ནི་ནམ་མཁའི་སྙིང་པོ་ཟེར་བའི་གི་སོ་ནོ་ད་ཁ་ཤས་ཀྱིས་དཔེ་ཆ་ཁ་ཤས་ངོ་སྤྲོད་བྱས་སོང་། ནམ་མཁའི་སྙིང་པོ་མ་རེད། དང་པོ་དེ་ག་རེད་སོང་། དཔལ་འབྱུང་། དཔལ་འབྱུང་གི་མདོ། དཔལ་འབྱུང་ཟེར་བ་དེའི་གི་མདོ་དེ་དང་། སངས་རྒྱས་ཀྱིས་བཀའ་སྩལ་བའི། བཀའ་སྩལ་ཟེར་བ་དེ་འདི་རེད་རོ། སངས་རྒྱས་ཀྱི་ཊི་ཆིང་དེ་ཚོ་ལ་བཀའ་སྩལ་བ་ཟེར་ལབ་རེད་རོ། སངས་རྒྱས་ཀྱིས་བཀའ་སྩལ་བའི་གི་བསླབ་པ། བསླབ་པ་ཟེར་ལབ་འོང་དུས་སློབ་སྦྱོང་བྱེད་ཡག་དེ་ཚོ་ལབ་རོ། སློབ་སྦྱོང་བྱེད་ཡག་སབ་ཇེག་དེ་ཚོ། གཞན་ཟེར་གཞན་དག་ཐེག་ཆེན་གྱི་མདོ་སྡེ། ད་ཐེག་ཆེན་གྱི་མདོ་སྡེ་ཟེར་བ་དེ་འདི་ཡིན་པ། ངེད་ཚོ་ཐེག་ཆེན་གྱི་སློབ་སྦྱོང་བྱེད་ཡག་དང་ཐེག་དམན་གྱི་སློབ་སྦྱོང་བྱེད་ཡག་གི་དཔེ་ཆ་ཁག་ཁག་ཡོད་རེད་བ། ཐེག་ཆེན་གྱི་སློབ་སྦྱོང་བྱེད་ཡག་དེ་ག་རེ་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་དགོས་རེད། སྙིང་རྗེ་ཆེན་པོ་སྒོམ་དགོས་རེད། དེ་ཚོ་ཐེག་ཆེན་ཆོས་རེད་བ། ཐེག་དམན་ཆོས་དེ་ལ་སོ་སོ་གཅིག་པུ་སངས་རྒྱས་ན་འགྲིག་གི་རེད། སེམས་ཅན་ཐམས་ཅད་བསམ་བློ་གཏོང་དགོས་ཡ་ཡོད་མ་རེད་ཟེར་བ་དེ་ཐེག་དམན་ཆོས་རེད་བ། འོ་དེ་བྱེད་འོང་དུས་ཐེག་ཆེན་གྱི་མདོ་སྡེ་བཀླགས་ནས་ཤེས་པར་བྱས་ཏེ་ཟེར། དཔེ་ཆ་ཀློག་ནས་ཤེས་དགོས་རེད་ཟེར་བ། དཔེ་ཆ་མ་བཀླགས་པ་ལ་ཤེས་ཡ་ཡོད་མ་རེད་ཟེར་བ། ད་དཔེ་ཆ་ཀློག་དགོས་རེད་ཟེར་ལབ་དོ། ད་ང་ཚོ་ཏོག་ཙམ་ཀློག་དགོས་ས་རེད། དཔེ་ཆ་མང་ཐག་ཆོད་ངོ་སྤྲོད་བྱེད་དོ་ཞེས་པ་ལ་ཡིན་དེ་རེད། དཔེ་ཆ་འདི་འདྲ་འདི་འདྲ་ལྟ་ཞིག་དེའི་ནང་ལ་ཡོད་རེད། དེའི་ནང་ལ་ཡོད་རེད་ཟེར་ཡ། འོ་དེ་ཅི་རོ། མདོ་སྡེ་རྣམས་ལས་བསླབ་པ་རྒྱས་པར་སྟོན་པར་ཟེར། མདོ་སྡེ་དེ་ཚོ་དཔེ་ཆ་དེ་ཚོའི་ནང་ལ་བསླབ་པ་ཟེར་ལབ་འོང་དུས་བྱང་ཆུབ་སེམས་དཔའི་གི་སློབ་སྦྱོང་བྱེད་ཡག་དེ་ཚོ། རྒྱས་པ་ཟེར་ལབ་འོང་དུས་ཌི་ཊེལ་དེ་འདྲས། སྟོན་པར་ཟེར་ལབ་འོང་དུས་ཨ་ནི་ཕར་ང་ཚོ་ལ་བཤད་བཞག་བསྟན་བཞག་ ང་ཚོ་ལ་གསལ་བོ་ཊིཆ་བྱས་བཞག་སྣང་བས་ཟེར་དུས་ངས་མཐོང་འདུག་ལབ་པ་ད་སྣང་བ། དེ་བས་ན་ཟེར་ལབ་འོང་དུས་དེ་བས་ན་ཟེར་that's why ཟེར་ལབ་རོ། མདོ་སྡེ་བཀླག་པར་བྱའོ། མདོ་སྡེ་བཀླག་དགོས་རེད། དཔེ་ཆ་ལྟ་དགོས་རེད། དཔེ་ཆ་བཀླགས་ན་ཨ་ནི་དེ་ཚོ་ནང་ལ་གསལ་བོ་ལབ་བཞག་ཁྱད་པར་དུ་ཟེར་specially ཟེར་ལབ་རེད་རོ། འཇུག་སྡོམ་བླངས་པའི་འཕགས་པ་ནམ་མཁའི་སྙིང་པོའི་མདོ་སྡེ་ནི། འཇུག་སྡོམ་ཟེར་བ་དེ་འདི་ཡིན་པ་ང་ཚོ། འཇུག་པའི་སྡོམ་པ་ཟེར་བ་དེ་འདི་ཡིན་པ་སུ་རེད་ད། ཅིག་ལོབ་དེ་ང་ཚོ་འཇུག་སྡོམ་གྱི་ཟེར་བ་དེ་ལེན་དུས་ག་འདྲས་ཅིག་ལེན་དགོས་རེད། འཇུག་སྡོམ་ཟེར་བ་ག་འདྲས་ཅིག་ཡོད་རེད། སུ་ཡིན་ན་ཅིག་ལོབ་དེ་འཇུག་སྡོམ་ཟེར་བ་དེ། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་འཇུག་སྡོམ་ཟེར་ཡ་ཅོ་ང་ཚོ་བྱང་ཆུབ་སེམས་ཀྱི་སྡོམ་པ་དེ་ལ་འཇུག་སྡོམ་ཟེར་ལབ་རེད་ཟེར་ལབ་ཡིན་པ། འཇུག་པའི་གི་སྡོམ་པ། སུ་ལ་སུ་དྲན་འདུག་ཅིག་ལོབ་དེ། དགེ་བཤེས་ལགས། འདི་འཇུག་སྡོམ་ལབ་འདི་ད་བྱང་ཆུབ་སེམས་ཀྱི་སྤྱོད་པ་ལ་ད་པྲེག་ཊིས་ད་དངོས་གནས་ལག་ལེན་ལ་འཁེལ་གྱི་ར། ད་དཔེ་ཆ་བཞག་ན་ད་སྦྱིན་པའི་གི་འདི་ལ་ཨ་ནི་སྦྱིན་པ་དངོས་ཡོད་ཀྱི་ད་དངོས་གནས་ཀྱི་སྦྱིན་པ་བཏང་གི་ར་ཡ། འདི་ཕྱིན་ཨ་ནི་འོ་འདི་ལ་ད་དངོས་གནས་ཀྱི་ལག་ལེན་འཁེལ་གོ་ར། ད་འདི་ཨ་ནི་ད་ག་རེ་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་འཇུག་གོ་ར། བསམ་བློ་བཏང་ཡས་འདི་ད་ང་འདི་འདི་ཅིག་བྱེད་དགོས་ཨ་འགྲོ་བསམ་ཡས་དང་འདི་ལ་འདི་ཡོད་ར། འདི་འདི་བྱེད་དགོས་བསམ་ཡས་འདི་དང་དངོས་གནས་ཀྱི་ཡང་བྱེད་ཡས་ཡོད་ར་འདི། དེ་རེད་དེ་དེ། འདི་ཡོད་ང་ཚོ་ཐོས་གྲོལ་བླ་མའི་རྣལ་འབྱོར་སྐྱོར་མཁན་ཡོད་པ་ཡིན་ན། སེམས་བསྐྱེད་དེ་ལ་གཉིས་ཡོད་རེད་ཟེར་ལབ་རོགས། སྨོན་པ་སེམས་བསྐྱེད་ཟེར་བ་གཅིག་དང་འཇུག་པ་སེམས་བསྐྱེད་ཟེར་བ་གཉིས་ཡོད་རེད། འཇུག་པ་སེམས་བསྐྱེད་ཟེར་བ་དེ་འཇུག་སྡོམ་དང་མཉམ་དུ་སླེབས་ཀྱི་རེད། སྨོན་པ་སེམས་བསྐྱེད་ཟེར་བ་དེ་སྨོན་ལམ་བཏབ་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་ང་རང་སངས་རྒྱས་པར་ཤོག་བསམ་པའི་བསམ་བློ་ཅིག་སེམས་ཅན་ཐམས་ཅད་དོན་དུ་ང་རང་སངས་རྒྱས་ཀྱི་ཡིན་བསམ་པའི་བསམ་བློ་ཅིག་ལ་སྨོན་པ་སེམས་བསྐྱེད་ཟེར་ལབ་རེད་རོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་དང་། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་བ་དེ་སྨོན་པ་སེམས་བསྐྱེད་རོ། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་བ། ངེད་ཀྱིས་སྦྱིན་པ་གཏོང་བ་ཚུལ་ཁྲིམས་སྲུང་བ་བཟོད་པ་སྒོམ་པ་དེ་ཚོ་ཨ་ནི་གང་བྱེད་བྱ་བ་དེ། འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པར་ཤོག་ཟེར་བ་ཅིག་བསམ་བློ་ཅིག་བྱེད་རོ། ད་འཇུག་པའི་སྡོམ་པ་ཟེར་བ་དེ་འཇུག་ཟེར་དུས་ད་ང་ཚོ་དངོས་གནས་ཀྱི་པྲེག་ཊིས་བྱེད་པ་དེ་ལ་འོ་ར། འཇུག་ཟེར་བ་དེ་ང་ཚོ་སྤྱི་ཚོགས་ཀྱི་འཇུག་ཟེར་བ་དེ་ང་ཚོ་དབྱིན་ཇི་སྐད་ནང་ལ་ཁ་ཐོག་ལ་འདི་ལ་མང་པོ་འདུག་དོ། མཚམས་མཚམས་ལ་པྲེག་ཊིས་ཟེར་བ་དེ་ལ་གོ་འདུག་མཚམས་མཚམས་ལ་པར་ཊི་སི་པེ་ཊི་ཟེར་བ་དེ་ལ་གོ་འདུག་མཚམས་མཚམས་སློབ་གྲྭ་དེ་ཚོ་ལ་ཨིན་ཊར་ཟེར་ཡ་དེ་ཚོ་སློབ་གྲྭ་ལ་ཞུགས་སོང་ཟེར་ཡ་ཡོད། འོ་དེ་ལ་གོ་འདུག་འདི་ཚིག་དེ་ལ་འཇུག་ཟེར་བ་དེ་ལ་མང་པོ་འདུག་རོ། ད་ད་ལྟ་དེ་ལ་ག་རེ་ཟེར་ན། པྲེག་ཊིས་བྱེད་པ་དེ་ལ་དངོས་གནས་རིལ་པྲེག་ཊིས་བྱེད་པ་དེ་ལ་ཨ་ནི་འཇུག་ལབ་རོ། ད་འཇུག་དུས་ག་ནས་འཇུག་རེད་ཟེར་ན་ང་ཚོ་འདིའི་ནང་ལ་ཡོད། ཐོས་གྲོལ་བླ་མའི་རྣལ་འབྱོར། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། རིམ་པ་བཞིན་དུ་བསླབ་པར་བགྱི། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད། བྱང་ཆུབ་སེམས་དཔའི་བསླབ་པ་ལ་རིམ་པ་བཞིན་དུ་བསླབ་པར་བགྱི་ཟེར་བ་དེ་རེད་རོ། ག་རེ་ཟེར་ན་སྔོན་མ་རྒྱལ་བ་སྲས་བཅས་རྣམས་ཀྱིས་ཀྱི་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་པ་ནང་བཞིན་ངེད་ཀྱིས་བསླབ་ཀྱི་ཡིན་ཟེར་ཡ་ཅིག་ད་ཉི་མ་དེ་རིང་སླེབས་ཏེ་པྲེག་ཊིས་བྱེད་ཀྱི་ཟེར་ཡ་དེ་འཇུག་པ་སེམས་བསྐྱེད་འམ་འཇུག་སྡོམ་ཆོ་གས་ལེན་པ་ཟེར་བ་དེ་ཆགས་ཡོད་རོ། ད་ལྟ་དེ་བླ་མ་རྒྱལ་བ་སྲས་བཅས་ཟེར་བ་དེ་སྐབས་ཐོག་ཏུ་བ་ལ་སྤྱོད་འཇུག་གི་ཚིག་རོ། ང་ཚོ་ག་བ་སླེབས་སོང་དེ་ལེའུ་གཉིས་པ་ཡིན་ན། ད་དང་པོ་ཡིན་ན་ག་བ་ཡིན་ན་ཅིག་འགྲོ་ཚར་རེད། དེ་བླ་མ་རྒྱལ་བ་སྲས་བཅས་ཟེར་བ་དེ་རོ། འཇུག་སྡོམ་བླངས་པས་ད་འཇུག་པའི་གི་སྡོམ་པ་ཟེར་བ་དེ་ག་རེ་ལེན་ཡོད་རེད་ཟེར་ན། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་པར་ཤོག་ཟེར་སྨོན་ལམ་བཏབ་བསྡད་པ་ཙམ་མ་ཡིན་པ། དེ་རིང་ནས་བཟུང་སྟེ་སྦྱིན་པ་གཏོང་གི་ཡིན། ཚུལ་ཁྲིམས་སྲུང་གི་ཡིན། བཟོད་པ་སྒོམ་གི་ཡིན། བརྩོན་འགྲུས་བརྩམ་གི་ཡིན། ཨ་ནི་ཤེས་རབ་ཉམས་ལེན་བྱེད་གི་ཡིན་ཟེར་བ་ཅིག་རེད་བ། འཕགས་པ་ནམ་མཁའི་སྙིང་པོ་མདོ་སྡེ་ནི། ཐོག་མ་ཉིད་དུ་བལྟ་བར་བྱའོ། དེའི་ནང་ལ་གསལ་བོ་བཟོ་ཡོད་རེད། དང་པོ་ཁོ་རང་དེ་བལྟ་དགོས་རེད་ཟེར་བ། ག་རེ་ཟེར་བ་ཡིན་ན་འཕགས་པ་ནམ་མཁའི་སྙིང་པོ་གི་མདོ་ཟེར་བ་དེ་བལྟ་དགོས་རེད་ཟེར་བ། དེ་གཅིག་བསྟན་བཅོས་ལ་བརྟེན་ནས་བསླབ་པ་ནི། བསྟན་བཅོས་ཟེར་བ་དེ་དེ་རེད་རོ། ང་ཚོ་ག་རེ་ཟེར་ན་མདོ་མ་རེད་རོ། ད་སངས་རྒྱས་བཅོམ་ལྡན་འདས་གསུངས་མ་རེད། ད་སངས་རྒྱས་བཅོམ་ལྡན་འདས་ལས་གཞན་པ་མི་དེ་ཚོ་གི་དཔེ་ཆ་དེ་ཚོ་ནང་ལ་ད་དེ་ངོ་སྤྲོད་བྱེད་འདུག་ཡོང་། འདི་ག་རེ་ཟེར། འདི་དེ་རིང་འགོ་བཙུགས་འདི་ག་རེ་ཟེར། ཨ་ནི་ཐེག་ཆེན་གྱི་ཆོས་འདི་ག་རེ་ཟེར་ག་ལ་ཟེར། ཨ་ནི་བརྟུལ་ཞུགས་ད་ག་རེ་ཟེར། ཆོག་པ་འདི་ཡག་ཤོས་འདི་ཨ་ནི་སྲོག་ག་རེ་ཟེར་སྲོག་འགྲོ་བ་ནི་ཨ་ནི་བཏང་ཡ་ཡོད་མ་རེད་ཟེར། ཨ་ནི་ བཏང་ཡོད་མ་རེད་གསུངས་སོང་། ཨ་ནི་གང་ལ་ཐོས་བསམ་བྱེད་པ། ད་ཐོས་བསམ་འདི་ག་རེ་ལ་བྱེད་དགོས་ལབ་ན་འདི་ལ་གཉིས་ཡོད་རེད་ལ། གཅིག་འདི་མདོ་སྡེ་པ་བྱེད་ར། གཅིག་འདི་བསྟན་བཅོས་ལ། ཨ་ནི་མདོ་བསྟན་པ་ལ་མདོ་སྡེ་ད་མདོ་ལ་ལྟ་རྒྱུ་ར། ཞི་བ་ལྷ་གིས་ད་མདོ་སྡེ་ནང་ལོགས་ལ་མང་པོ་དཔེ་ཡོད་མ་རེད་ཤག་མང་པོ་ནང་ལོགས་ནས་འདི་མིང་ཁ་ཤས་ཤིག་སྟོན་དང་། འདི་མིང་ཁ་ཤས་ནང་ལོགས་དམིགས་བསལ་ག་རེ་ཡོད། པད་འབྱུང་ཟེར་བ་དེའི་ནང་ལ་བླ་མ་བསྟེན་ཚུལ་སྐོར་ལ་ཅིག་དེ་པད་འབྱུང་ཟེར་བ་དེ་གི་བཤེས་གཉེན་བསྟེན་ཚུལ་ཡག་པོ་ཞེ་པོ་ཅིག་བྱས་ཡིན་ས་རེད་དོ། འོ་དེ་གི་ག་རེ་ཟེར་བ་ཡིན་ན་ཐེག་པ་ཆེན་པོ་གི་དགེ་བའི་བཤེས་གཉེན་བསྟེན་ཚུལ་སྐོར་ལ་པད་འབྱུང་གིས་བསྟན་པ་ནང་བཞིན་བསྟེན་དགོས་རེད། པད་འབྱུང་ཟེར་བ་དེ་བའི་གྷ་ར་ཕི་ཟེར་གི་མ་རེད། དེའི་ནང་ལ་ལྟ་བ་ཡིན་ན་བཤེས་གཉེན་བསྟེན་ཚུལ་དཔེ་ཡག་པོ་ཡོད་རེད་ཟེར་ད་གཅིག་གཉིས་པ་དེ་ལ་ནམ་མཁའི་སྙིང་པོ་ཟེར་བ་མདོ་ཅིག་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་ཆོག་མདོ་ཅིག་ཡོད་རེད། དེའི་མདོ་དེའི་ནང་ལོགས་ལ་ཨ་ནི་ཅིག་ག་རེ་ཟེར་ན། བྱང་ཆུབ་སེམས་ཀྱི་སྡོམ་པ་བླངས་ནས་བྱང་ཆུབ་སེམས་ཀྱི་སྡོམ་པ་ལེན་དུས་ག་རེ་རེད་ཟེར་ན། ད་ང་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཐོག་ཏུ་སངས་རྒྱས་ཀྱི་ཡིན་ལབ་པ་ཙམ་མ་ཡིན་པ། ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་ཀྱི་ཡིན་ཟེར། ཕ་རོལ་ཏུ་ཕྱིན་པ་དྲུག་དང་དཀའ་ལས་ག་ཚད་འཕྲད་ན་ངས་གིབ་ཨབ་བྱེད་ཀྱི་མིན་ཟེར་ནས་རྒྱས་པ་ཅིག་གསུངས་ཡིན་ས་རེད་དོ། འོ་དེ་གཉིས་དེ་ལྟ་ཤོག་དེ་ནི་གཉིས་ནང་ལ་ཨ་ནི་དེ་ཡག་པོ་ཡོད་རེད་ལབ་འདུག་ཡིད་ལ་སྡེ་ཚན་གཉིས་འདྲ་བོ་ཅིག་འདུག་གཙོ་ཤོས་དེ་ག་རེ་ཟེར་ན་ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་བསྟེན་ཚུལ་གཅིག་བྱས། གཉིས་པ་དེ་ལ་བྱང་ཆུབ་སེམས་དཔའི་བརྟུལ་ཞུགས་མཆོག་ཟེར་ལབ་འོང་དུས་ཨ་ནི། བྱང་ཆུབ་སེམས་དཔའི་གི་པེག་ཊིས་བྱེད་ཡག་དེ་ག་རེ་ཟེར་བ་ཡིན་ན་ཕ་རོལ་ཏུ་ཕྱིན་པ་དྲུག་ལ་པེག་ཊིས་བྱེད་ཚུལ་སྐོར་དེ་རེད། དེ་ནམ་མཁའི་སྙིང་པོའི་ནང་ལ་དཔེ་ཡག་པོ་ལབ་ཡོད་རེད། དེ་ལྟ་ད། ཨ་ནི་བརྟུལ་ཞུགས་དེ་ག་རེ་ཟེར་བ་ཡིན་ན་པེག་ཊིས་ལབ་དགོས་རེད། བརྟུལ་ཞུགས་ཟེར་ལབ་དེ་པེག་ཊིས་ལབ་དགོས་རེད་རོ། ཨ་ནི་པེག་ཊིས་ག་རེ་བྱེད་དགོས་རེད་ཟེར་ན་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་ཚུལ་སྐོར་དེ་ནམ་མཁའི་སྙིང་པོའི་མདོ་ནང་ལ་དཔེ་ཡག་པོ་ལབ་ཡོད་རེད། དེ་ལྟ་ཤོག་རེད་སོ། མ་རེད། ཚིགས་བཅད་འདི་ནང་འགོ་བཙུགས་དུས་འདི་དང་ས་འདི་ལབ་དུས་ད་འདི་པད་འབྱུང་ལབ་འོ་ར། འདི་དང་ས་སངས་རྒྱས་བཀའ་སྩལ་གཞན་ས་གཞན་ལབ་དུས་ནི་གཞན་པ་འདི་ལབ་འོ་ར། ཡིན་གཅིག་མིན་གཅིག་ནམ་མཁའི་སྙིང་པོ་འདི་ལབ་འོ་མ་ར། གོ་མ་རེད། གོ་མ་རེད། ད་ལྟ་དེ་གཏེར་དངོས་ཆུང་འཕགས་ཀྱི་མདོ་ཟེར་བ་ཅིག་ཡོད་རེད། བཤེས་གཉེན་བསྟེན་ཚུལ་སྐོར་ལ་དཔེ་ཡག་པོ་ཅིག་ཡོད་རེད། དེ་ལྟ་བཞག་ན་འགྲིག་གི་རེད། གཞན་ཡང་དེའི་ནང་ལ་ལྟ་ན་འགྲིག་གི་རེད་སོ། ཨ་ལེ་ད་འདི་ཚིགས་བཅད་འདི་ནང་ལོགས་ལ་ར། འདི་ལ་འདི་ཚིགས་བཅད་འདི་ནང་ལོགས་ལ། འདི་ལའིན་བཞི་འདི་ཚིགས་བཅད་ནང་ལོགས་ཚིག་རྐང་ལ་རེད་ག་ལ། འདི་ལའིན་བཞི་འདི་ཨ་ནི་ད་འདིར་ད། ཤོ་ལོ་ཀ་ལ་ཤོ་ལོ་ཀ་ལ། ཤོ་ལོ་ཀ་འདི་ནང་ལོགས་ལ་ཨ་ནི། སེན་ཊེན་སི་ལ་ག་ལ་རེད། ཚིག་གྲུབ་རེ་རེ། ཚིག་གྲུབ་རེ་རེ། ཤོ་ལོ་ཀ་གཅིག་ནང་ལོགས་ལ། འདི་ཤོ་ལོ་ཀ་ནང་ལོགས་ལ་དྲུག་རེད་ད། ཨེ་འདྲ་རེ་རེ་ལ། ཚིག་རྐང་རེ་རེ་ལ། ཚིག་རྐང་། ད་འདི་ང་ཚོའི་གི་ཤོ་ལོ་ཀ་འདི་ནང་གཅིག་ནང་ལོགས་ལ་ཚིག་རྐང་དྲུག་འདུག་ར། དྲུག་ནང་ལོགས་ནས་བཞི་བཞི་ལ་ཤོ་ལོ་ཀ་རེ་རེ་ལབ། ང་ཚོའི་སློབ་དེབ་ནང་ལོགས་དྲུག་འདུག་བཞི་བྱས་ལྔ་དྲུག་མཉམ་དུ་འདུག་འདི་ལ་ཡ་འདི་ནས་བྱས་ནས་ར། ཐོག་མ་ཉིད་དུ་བལྟ་བར་བྱ་ལ། འདི་གཅིག་དེ་ཟེར་མི་ད། ཤོ་ལོ་ཀ་ཟེར་དུས་འདི་ཚིག་རེད། མདོ་སྡེ་རྣམས་ལས་བསླབ་པ་གནང་། དེ་བས་མདོ་སྡེ་བཀླག་པར་བྱ། ནམ་མཁའི་སྙིང་པོའི་མདོ་སྡེ་ནི། ཐོག་མ་ཉིད་དུ་བལྟ་བར་བྱ། དེ་ཤོ་ལོ་ཀ་གཅིག་རེད། འདི་གང་དེ་ལ་ནི་མདོ་སྡེ་བཀླགས་ནས་ཤེས་པར་བྱ་ལ། དེ་ཡར་ཚིག་རེད། ཡང་ཡིན་ཡར་ཚིག་རེད། དཔལ་འབྱོར་པ་རྣམ་ཐར་ལས་བླ་མ་བསྟེན་པའི་ཚུལ་ལྟར་བཀླག་འདི་དང་སངས་རྒྱས་བཀའ་སྩལ་ཞིང་། མདོ་སྡེ་བཀླགས་ནས་ཤེས་པར་བྱ། དེ་ཤོ་ལོ་ཀ་གཅིག་རེད། ང་ཚོ་ཅིག་གཉིས་ལ་མ་ཟིན་ན་ཨ་ལ་ནི་འདྲེ་ན་ཨ་ལ་ལ་སོ། ཚིག་འགྲེལ་རྒྱག་པའི་སྐབས་སུ་ད་ག་ས་པ་ར་སྐྱོག་ཡོང་ཡོད་རེད། ཁོ་ག་བ་སྐྱོག་སྐྱོག་རོ། འདི་གི་ཟུང་དུ་ད་ན་ག་རེ་ཟེར་ན་སྡེ་ཚན་སྡེ་ཚན་བཟོ་མཁན་དེ་རྒྱལ་ཚབ་རིན་པོ་ཆེ་མ་རེད། ཨ་ནི་ད་ལྟ་དེ་མ་རེད། ཞི་བ་ལྷ་ཡང་མ་རེད། འདིའི་པ་ར་ལ་འདི་སྐྱོན་མཁན་དེ་ཝཱ་ར་ཎ་སི་རེད། ཝཱ་ར་ཎ་སི་གི་ཁོ་རང་ཚོ་གི་ད་ལྟ་དེ་རྩ་བ་དང་འགྲེལ་པ་གཉིས། རྩ་བ་ཟེར་ལབ་འོང་དུས་རུཊ་བྱེད་རོ། ཀོ་མེན་ཊ་རི། ཁོ་རང་གཉིས་དེ་ཨ་ནི་མཉམ་དུ་སྦྱར་ནས་དེ་འདྲའི་པ་ར་འདི་སླེབས་འདུག་བསམ་ནས་ཚིག་དེ་པ་ར་པ་ར་སྐྱོག་རེད། འདི་ཝཱ་ར་ཎ་སི་སྐྱོག་སྐྱོག་རེད། དེ་ཝཱ་ར་ཎ་སི་སྐྱོག་སྐྱོག་རེད། ཨ་ལེ་ད་གང་ཅི་ར་འདི་ཚིགས་བཅད་འདི་ཚིགས་བཅད་ཟེར་འདི་ཤོ་ལོ་ཀ་གཉིས་ནང་གཉིས་ལ་ཤོ་ལོ་ཀ་གཅིག་འདི་གི་ག་ལ་འོ་ལ་ན་ལམ་འདི་ག་རེ་ཟ། བཤེས་གཉེན་བསྟེན་ཚུལ་འདིའི་ཆེད་དུ་པད་འབྱུང་ལས་འདི་ཀློགས། ཨ་ནི་ཤོ་ལོ་ཀ་གཉིས་པ་འདི་གི་ནང་ནམ་མཁའི་སྙིང་པོ་ལས་འདི་འདི་ལ་ནི་ག་རེ་ཟ་འཇུག་ལྡོག་བླངས་པ་ལས་འདི་ཤེས་ཡོད་རེད་ར། འོ་འདི་ར། འོ་དེ། ལ་ལོ། ད་ནི་དེ་ཡོང་ཟེར། ད་དེ་རེད་འདུག་མདོ་སྡེ་ལས་བསླབ་པ་གནང་དེ་ཚར་བ་ཅིག་དེ་ཚར་བ་ཅིག་ཨ་ནི་ད་དེ་འོ་དེ་རེད་ལས་ག་རེ་འདུག་ཟེར་ན་བསྟན་བཅོས་ཟེར་བ་དེ་རེད་རོ། བསྟན་བཅོས་ཟེར་བ་དེ། བསྟན་བཅོས་ཟེར་བ་དེ་ཚིག་དེ་གཉིས་ལ་ཚིག་འགྲེལ་ཞིག་རྒྱག་རེད་རོ། ནམ་རྒྱུན། བསྟན་ཟེར་བ་དེ་ང་ཚོ་དབྱིན་ཇི་སྐད་ནང་ལ་ཤོལ་ཟེར་ཡག་དེ་ཡོད། སོ་སོ་ང་ཅ་ལག་ཚོ་མིག་བསྟན་འདུག་ཟེར་ཡག་དེ། ད་གང་ལྟར་མིག་གཏོང་བ་ནང་བཞིན་ཊི་ཆིང་བྱེད་འོང་དུས་ང་ཚོ་དོན་དག་དེ་བསྟན་ཡོད་རེད་བ། བཅོས་ཟེར་བ་དེ་ང་ཚོ་ ཅིག་ག་རེ་ཟེར་གི་རེད། སྡུག་ཅག་དེ་ཡག་པོ་ཡར་བཟོ་ལྟ་བཟོ་བ་དེ་ལ། སྡུག་ཅག་དེ་ཡག་པོ་བཟོ་བ་དེ་ལ་གཅིག་གཅིག་གིས་སྐྱུག་གི་འདུག་གཉིས་གཉིས་གཉིས་སྨན་ཆུང་བྱེད་ཀྱི་འདུག་ཟེར་ལབ་འོང་དུས་ན་བདེ་བ་ཡིན་ན་ཡར་དྲག་རུ་གཏོང་བ་དེ་ལ་སྨན་ཆུང་ལབ་ཀྱི་འདུག་ཨ་ནི་བསྟན་བཅོས་ཟེར་ལབ་འོང་དུས་ངེད་ཚོ་ཉོན་མོངས་དུག་གསུམ་དེ་མེད་པ་བཟོ་བ་དེ་ལ། མེད་པ་བཟོ་མཁན་དེ་ལ་བསྟན་བཅོས་ལབ་རེད་རོ། དཔེ་ཆ་དེ་དཔེ་ཆ་ལ་བསྟན་བཅོས་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ཆོས་ཀྱི་བསྟན་ཡོད་རེད། དེ་ཉམས་ལེན་བྱེད་པ་ལ་བརྟེན་ནས་ང་ཚོ་རྒྱུད་ཀྱི་ཉོན་མོངས་དུག་གསུམ་དེ་མེད་པ་བྱེད་ཀྱི་ཡོད་རེད། སྐྱོབ་ཀྱི་ཡོད་པ་ཡིན་ཙང་བསྟན་བཅོས་ཟེར་ལབ། བསྟན་བཅོས་ལ་བརྟེན་ནས་བསླབ་པ་ནི་ད་བསྟན་བཅོས་ག་རེ་ག་རེ་ངོ་སྤྲོད་བྱེད་དགོས་རོ། རི་ཀོ་མེན་ཌི་ལབ་མ་རེད་ད། རི་ཀོ་མེན་ཌི་རེད་བ། ད་དེ་ངོ་སྤྲོད་བྱེད་དགོས། གང་ཕྱིར་རྟག་ཏུ་སྐྱེས་པ་ནི། དེ་ལས་རྒྱ་ཆེར་རབ་སྟོན་པའི། བསླབ་པ་ཀུན་ལས་བཏུས་པ་ཡང་། ངེས་པར་ཡང་དང་ཡང་དུ་བལྟ། ད་གང་གི་ཕྱིར། རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། རྟག་ཏུ་སྐྱེས་པ་ནས་ཟེར་བ། རྟག་ཏུ་སྐྱེས་པ་ནས་ཟེར། ད་དུས་རྟག་པར་སློབ་སྦྱོང་བྱེད་ཡག་ནས། རྟག་ཏུ་སྐྱེས་པ་ནས། དེ་ལས་རྒྱ་ཆེར་རབ་སྟོན་པའི་ཟེར་བ། རྒྱ་ཆེན་པོ་དང་རབ་ཏུ་སྟོན་པ་ཟེར། ད་རྒྱ་ཆེན་པོ་ཟེར་དུས་ཌི་ཊེལ་འདྲ་བོ་ར། རབ་ཏུ་སྟོན་པ་ཟེར་དུས་ཡག་པོ་གསལ་བོ་ཁི་ལེ་རི་དེ་འདྲའི་འདྲ་བོ་གཏོང་བཞིན་འདུག་ཟེར་ལབ་རོ། ག་རེ་ཟེར་ན། རྟག་ཏུ་སྐྱེ་ཡག་པེག་ཊིས་བྱེད་ཡག་དེ་བསླབ་པ་ཀུན་ལས་བཏུས་པ་ཡང་། བསླབ་པ་ཀུན་བཏུས་ཟེར་བ་དེ་མདོ་ཅིག་ཡོད་རེད། ད་ལྟ་བསྟན་བཅོས་ཅིག་ཡོད་རེད། ད་དེ་དེ་རོ། ཞི་བ་ལྷ་ཁོ་རང་གི་དཔེ་ཆ་དེ་ཡིན་ས་རེད། ཞི་བ་ལྷ་ཁོ་རང་གི་དཔེ་ཆ་ལ། བསླབ་བཏུས་ཟེར་བ་ཅིག་ཡོད་རེད། བསླབ་པ་བཏུས་ཟེར་ལབ་འོང་དུས། བསླབ་པ་ཟེར་བ་དེ་དེ་རོ་ངེད་ཚོ་པེག་ཊིས་བྱེད་ཡག་དེ་རོ། པེག་ཊིས་བྱེད་ཡག་དེ་འདྲས་བྱེད་དགོས་རེད་ད། ཨ་ནི་ཚུལ་ཁྲིམས་སྲུང་དགོས་རེད་ད། བཟོད་པ་སྒོམ་དགོས་རེད་ད། བརྩོན་འགྲུས་བརྩམ་དགོས་རེད་ད་ཟེར། བསླབ་པ་ཟེར་བ། བསླབ་པ་ཟེར་བ་དེ་སློབ་སྦྱོང་བྱེད་ཡག་དེ། ཀུན་ལས་བཏུས་པ་ཟེར་ལབ་འོང་དུས་པིག་ཨབ་བྱས་བཞག་ཆོག་ག་ས་ག་ལ་པིག་ཨབ་བྱས་བཞག་ཆོག་དེ་འདྲས་བཏུས་ཟེར་ལབ་འོང་དུས་ག་ས་ག་ལ་ཨེ་འདྲས་བྱས་བཞག་ཆོག་གེ་དར་ལ་མར་མེ་ཏོག་འོ་འདྲ་ཡར་གླེང་འདུག་ངེད་ཚོ་གི་འོ་པིག་ཨབ་བྱས་བཞག་ཆོག་འོ་དེ་ནང་བཞིན་ད་ཀྱི་ཉམས་ལེན་བྱེད་ཡག་སྐོར་ལ་གང་ག་མདོ་ལས་སུ་ཡག་ག་ཡག་ག་གང་ག་ལེན་ནས་དཔེ་ཆ་ཅིག་བྲིས་བཞུགས་ལབ་པ་རེད། ཞི་བ་ལྷ་ཁོ་རང་གི་བསླབ་པ་ཀུན་བཏུས་ཟེར་བ་དེའི་ནང་ལ་ཏག་ཏག་དཔེ་གསལ་བོ་ཡོད་ཟེར། བྱང་ཆུབ་སེམས་དཔའི་གི་སྤྱོད་པའི་སྐོར་ལ་ཉམས་ལེན་བྱེད་ཐོག་སྐོར་དེ་དཔེ་མི་སྲིད་པའི་གི་ཡག་པོ་ཡོད། ཨ་ནི་དེ་ཅིག་ལྟ་ཤོག་ཟེར་ཁྱོད་རང་ཚོ། ད་ན་དེ་ཞི་བ་ལྷ་འདི་སྤྱོད་འཇུག་ཆེན་པོ་གི་ཚིག་རོ། སྤྱོད་འཇུག་ཆེན་པོ་ནི་བསླབ་པ་ཀུན་བཏུས་ཟེར་བ་དེ་ཕར་ངོ་སྤྲོད་བྱེད་ཀྱི་ཡོད་རོ། དེ་ཏག་ཏག་དེའི་ནང་ལ་དཔེ་གསལ་བོ་ཡོད། ངེས་པར་ཡང་དང་ཡང་དུ་བལྟ། མཱསྟ་ཟེར་རོ། ངེས་པར་ཟེར་དུས། ད་ལྟ་ཟེར་ལབ་འོང་དུས་མ་འོངས་པ་ལ་ཁྱོད་རང་རིཌ་ཨ་གེན་ཨ་གེན་ཟེར་ཡག་ཅོ། ཡང་ནས་ཡང་དུ་ལྟ་ད་ཟེར་དེ་ཨ་ནི་དེའི་ནང་ལ་དཔེ་གསལ་བོ་ཡོད། ཡ། དེའི་ནང་ལ། ཡ་དབྱངས་ཅན་གྱིས་ཀློག་ཤོག་ཚིག་ཉུང་ཉུང་ཅིག་འདུག་གང་གི་ཕྱིར་རྟག་ཏུ་བསླབ་ཅིང་སྤྱད་པ་ནི། བསླབ་བཏུས་དེ་ལས། ལུས་ལོངས་སྤྱོད་དགེ་རྩ་རྣམས། བཏང་བཟུང་དག་དཔེ་གཞི་32ཀྱི་སྒོ་ནས། རྒྱ་ཆེར་རབ་ཏུ་སྟོན་པའི་བསླབ་པ་ཀུན་ལས་བཏུས་པ་ཡང་ངེས་པར་ཡང་དང་ཡང་དུ་བལྟ་བར་བྱའོ། ད་དེ་རེད་རོ། གང་གི་ཕྱིར་ད་ག་རེ་བྱས་ནས་འདི་ངོ་སྤྲོད་བྱས་ཡོད་པ་ཡིན་ཟེར་ན་ཟེར། རྟག་ཏུ་བསླབ་བྱའི་དུས་རྟག་པར་སློབ་སྦྱོང་བྱེད་པ། པེག་ཊིས་བྱེད་པ་རོ། ཨོལ་ཝེས་པེག་ཊིས་བྱེད་པ། སྐྱེས་པ་ནས་ཟེར་རོ། ག་རེ་ཟེར་ན། ད་སྐྱེས་ཟེར་བ་དེ་ཉམས་ལེན་བྱེད་པ་འདྲ་བོ་ཅིག་རེད། སྐྱེས་ཟེར་བ་དེ། བསླབ་བཏུས་དེ་ལས། བསླབ་བཏུས་ནང་ལ་དཔེ་མི་སྲིད་པའི་གི་ཡག་པོ་བཟོ་ཡོད་ཟེར། བསླབ་བཏུས་ཟེར་བ་དེའི་ནང་ལ། ད་ག་རེ་ཟེར་ན། ལུས་ལོངས་སྤྱོད་དགེ་རྩ་རྣམས་བཏང་ཟེར་ལབ་པ་དེ་སྦྱིན་པ་སྐད་ཆ་བཤད་པ་རེད་རོ། སྦྱིན་པ་གཏོང་བའི་སྐབས་སུ་ལུས་སྦྱིན་པ་གཏོང་དགོས་རེད། ཨ་ནི་ལོངས་སྤྱོད་སྦྱིན་པ་གཏོང་དགོས་རེད། ཨ་ནི་ལུས་ཟེར་དུས་ང་ཚོ་བ་ཌི་བྱེད་རོ། ལོངས་སྤྱོད་ཟེར་དུས་ད་དེའི་དེ་རོ་ང་ཚོ། ཅ་ལག་ད་དེ་ཚོ་རོ། ད་དེའི་ཅ་ལག་དེ་ཚོ་ལོངས་སྤྱོད་ཟེར་ལབ་འོང་དུས་བི་ལོང་དེ་ཚོ། ཨ་ནི་དགེ་རྩ་ཟེར་སོ་སོ་དགེ་བ་བསགས་བཞག་ཆོག་དེ། ཨ་ནི་ཕར་གཏོང་ཡག་དེའི་སྐོར་ལ་སྦྱིན་པའི་སྐོར་ལ་བཟུང་ཡོད་ཟེར། བཏང་བཟུང་ཟེར་དུས་བཟུང་ཟེར་བ་དེ་ཚུལ་ཁྲིམས་སྐོར་ལ་སྐད་ཆ་བཤད་ཡོད་རེད་བ། ག་རེ་ཟེར་བ་ན་སོ་སོ་གི་ཁས་བླངས་བྱ་ཆོག་ག་རེ་ཡིན་པ་དེ་བཟུང་དགོས་རེད། ད་དེ་ནས་དག་ཟེར་བའི་གི་ཚིག་དེ་སོ་ཨོན་ཟེར་ལབ་པ་རེད། སོ་ཨོན་ནང་ལ་ག་རེ་ཡོད་རེད་ཟེར་ན་བཟོད་པ་ཡོད་རེད། ཚུལ་ཁྲིམས་བཟོད་པ་ཡོད་རེད། བརྩོན་འགྲུས་ཡོད་རེད། བསམ་གཏན་ཡོད་རེད། ཤེས་རབ་ཡོད་རེད། དེ་ཚོ་གང་ག་དེའི་ནང་ལ་མར་བཅུག་ཡོད་རེད། བོད་པའི་སྐད་ནང་ལ་དག་ཟེར་བ་དེ་སོ་ཟེར་བའི་གི་དོན་དག་རེད་རོ། སྤེལ་གཞི་32ཀྱི་ཟེར་བ། སྤེལ་ཟེར་དུས་ད་ཨིན་ཁི་རིས་བྱེད་པ་ལབ་རོ། སྤེལ་ཟེར་གི་ཞེས་ཨིན་ཁི་རིས་བྱེད་པ་ཕ་རོལ་ཏུ་ཕྱིན་པ་དྲུག་བཞག་རེད་བ། ཨ་ནི་32ཀྱི་ཟེར་ད་32ཟེར་ལབ་རོ། དེའི་ནང་ལ་སྡེ་ཚན་32འདྲ་བོ་བྱས་ན་མ་ཤེས་ཡོད་ས་རེད་དོ། 38ཀྱི་སྒོ་ནས། རྒྱ་ཆེར་རབ་ཏུ་སྟོན་པ་ཟེར་ལབ་འོང་དུས་རྒྱ་ཆེན་པོ་ཐོག་ཌི་ཊེལ་དེ་འདྲས། བསླབ་པ་ཀུན་ལས་བཏུས་པ་ཡང་ངེས་པར་ཡང་ནས་ཡང་དུ་བལྟ་བར་བྱའོ། དེའི་ནང་ལ་ད་བྱང་ཆུབ་སེམས་ཉམས་ལེན་ག་འདྲས་ག་འདྲས་བྱེད་དགོས་མིན་སྐོར་ལ་དཔེ་མི་སྲིད་པའི་གི་རྒྱས་པ་བཟོ་ཡོད། ཨ་ནི་དེ་ཡང་ནས་ཡང་དུ་བལྟ་དགོས་རེད་ཅེས་ཀྱི། དེ་གྱིས་རོ། ད་དེའི་འོག་དེ་ནས་ལས་ད་ག་རེ་ངོ་སྤྲོད་བྱས་སོང་ན། ཡང་ན་རེ་ཞིག་མདོར་བསྡུས་པས། མདོ་རྣམས་ཀུན་ལས་བཏུས་པ་ལྟ། འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི། སྙིང་པོ་འབད་པས་བལྟ་བར་བྱ་ཟེར་བ། ད་ཡང་ན་དེ་ལྟ་ད་ཟེར་དཔེ་ཆ་རེད་བ། ག་རེ་ཟེར་ན་ཡང་ན་རེ་ཞིག་ཟེར་ལབ་འོང་དུས། རེ་ཞིག་ཟེར་ལབ་འོང་དུས་ད་དེ་མ་རེད་ང་ཚོ། གནས་སྐབས་ཟེར་བའི་བཟོ་འདྲ་རེད་རོ། རེ་ཞིག་ཟེར་ལབ་འོང་དུས་གནས་སྐབས་ཟེར་བའི་བཟོ་འདྲ། མདོར་བསྡུས་པ་ཟེར་ལབ་འོང་དུས། བྷི་རིཕ་ཟེར་ཡག་ཅོ། ས་མ་རི་ཟེར་ཡག་ཅོ། སྟབས་བདེ་བོ་ཉུང་ཉུང་དེ་འདྲ་བྲིས་བཞག་ཅོ་ཟེར་ལབ་པ་རེད་རོ། སྟབས་བདེ་བོ། མདོར་བསྡུས་པས། མདོ་རྣམས་ཀུན་ལས་བཏུས་པ་ལྟ་ཟེར། མདོ་ཀུན་བཏུས་ཟེར་བ་དེ། མགོན་པོ་ཀླུ་སྒྲུབ་ཀྱི་དཔེ་ཆ་ཅིག་བྲིས་འདུག་མདོ་ཡི་དཔེ་ཆ་གང་ག་དེ་ལ་པིག་ཨབ་བྱས་བཞག་ཅོག་ཉུང་ཉུང་ཅིག་བྲིས་བཞག་ཅོག་ཅིག་འདུག་གང་ག་དེ་ལ་ས་མ་རི་འདྲ་བོ་ཅིག་བྷི་རིཕ་འདྲ་བོ་ཅིག་དེའི་ནང་ལ་ཡང་ཡག་པོ་ལབ་ཡོད་རེད། དེ་ཅིག་ལྟ་ད་ཟེར། དེའི་དཔེ་ཆ་རྩོམ་པ་པོ་དེ་མགོན་པོ་ཀླུ་སྒྲུབ་རེད་རོ། དེའི་གིས་ཡང་བྱང་ཆུབ་སེམས་དཔའི་གི་སྤྱོད་པའི་ཉམས་ལེན་སྐོར་ལ་དཔེ་མི་སྲིད་ཡག་པོ་ལབ་ཡོད་རེད། དེ་ཅིག་ལྟ་ད་ཟེར། མདོ་ཀུན་བཏུས་ཟེར་བ་ཅིག་ཡོད་རེད། དེ་རྩོམ་པ་པོ་ཨ་ནི་མགོན་པོ་ཀླུ་སྒྲུབ་རེད། འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་ཟེར་བ། འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་གི་མདོ་ཀུན་ལས་བཏུས་པ། སྙིང་པོ་འབད་པས་བལྟ་བར་བྱ། ད་ག་རེ་ཟེར་བ་ཡིན་ན། བསླབ་པ་ཀུན་བཏུས་ཟེར་བ་ཅིག་དང་མདོ་ཀུན་བཏུས་ཟེར་བ་གཉིས་འདུག་ད་ལྟ་ཀུན་བཏུས་པིག་ཨབ་བྱས་བཞག་ཅོག་གཉིས་འདུག་འོ་དེ་གཉིས་འབད་པས་བལྟ་བར་བྱ། དཀའ་ལས་བརྒྱབ་ནས་ཅིག་ལྟ་ད་ཟེར། འབད་པ་ཟེར་བ་དེ་དཀའ་ལས་བརྒྱབ་པ་རེད་བ། དཀའ་ལས་བརྒྱབ་ནས་བལྟ་བར་བྱ་ཟེར། དེ་ལྟ་བ་ཡིན་ན་ཨ་ནི་ཤེས་ཀྱི་རེད་ཟེར། དེ་སྒྲོལ་མ་ཅིག་ཀློག་དང་། ལགས་སོ་དགེ་བཤེས་ལགས། ཡང་ན། དེ་ཙམ་མི་ནུས་ན། རེ་ཞིག་ཅུང་ཟད་མདོར་བསྡུས་པའི། སློབ་དཔོན་ཉིད་ཀྱིས་མཛད་པའི། མདོ་རྣམས་ཀུན་ལས་བཏུས་པ་ལྟའོ་ཟེར། འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་མདོ་ཀུན་བཏུས་ལས་བཏུས་པ་གཉིས། མདོ་ཀུན་བཏུས་ལས་བཏུས་པ་གཉིས་པོའང་འབད་པས་བལྟ་བར་བྱའོ། ཨོ་དེ་སྟབས་བདེ་བོ་རེད་འདུག་དོ། ག་རེ་འདུག་ཟེར་ན། ད་ཁྱོད་རང་གོང་དེ་ནས་ལ་མདོ་མང་པོ་ཅིག་ངོ་སྤྲོད་བྱས་ཡིན་པ་ཟེར། དེ་ཚོ་ལྟ་ཐུབ་མི་འདུག་ན་ཟེར། ད་ཁྱོད་རང་ནམ་མཁའི་སྙིང་པོ་ཟེར་བའི་གི་བཟོ་འདྲ་དང་དཔལ་འབྱོར་གྱི་མདོ་ཟེར་བའི་བཟོ་འདྲ་མང་པོ་ལབ་ཡིན་པ་ཟེར། ད་དེ་ཚོ་ཅིག་བྱས་ན་ལྟ་ཐུབ་ཡོད་ཀྱི་མ་རེད་ཟེར་ཁྱོད་རང་རོ། ཡང་ན་དེ་ཙམ་མི་ནུས་ན་ཟེར། ད་དེ་ཚོ་ལྟ་ཐུབ་མི་འདུག་ན་ཟེར་ཁྱོད་རང་དེ་ཙམ་ནུས་ཀྱི་མི་འདུག་ན་འཇོན་གྱི་མི་འདུག་ན། རེ་ཞིག་ཅུང་ཟད་ཟེར། གནས་སྐབས་ཟེར། ད་ཁྱོད་རང་དེ་འཇོན་གྱི་མི་འདུག་ན་གནས་སྐབས། དེ་ནི་རྗེས་མ་ལྟ་དགོས་རེད་ཟེར། ད་ལྟ་གནས་སྐབས་ཅིག་ལ་ཟེར་རོ། གནས་སྐབས་ཟེར་དུས་རེ་ཞིག་ཟེར་ལབ་རོ། གནས་སྐབས་རིང་ལ་ཅུང་ཟད་མདོར་བསྡུས་པ་ཟེར་དུས་ཉུང་ཉུང་འདྲ་བོ་ཅིག་བྱེད་རོ། དཔེ་ཆ་ཉུང་ཉུང་བྱེད། ཨ་ནི་ས་མ་རི་འདྲ་བོ་བྷི་རིཕ་འདྲ་བོ། སློབ་དཔོན་ཉིད་ཀྱིས་མཛད་པའི་ཟེར། སློབ་དཔོན་ཟེར་བ་དེ་ད་ལྟ་དེ་ཞི་བ་ལྷ་ཁོ་རང་བྱེད་རོ། སློབ་དཔོན་ཁོ་རང་གིས་མཛད་པའི་གི་མདོ་རྣམས་ཀུན་ལས་བཏུས་པ་བལྟ་བར་བྱའོ་ཟེར། མདོ་ཀུན་བཏུས་ཟེར་བ་དེ་ཅིག་ལྟ་ད་ཟེར། ཡང་མིན་ན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་མདོ་ཀུན་ལས་བཏུས་པ། འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་གི་ཀུན་བཏུས་ཟེར་བ་གཅིག་དང་ཞི་བ་ལྷས་མཛད་པའི་གི་ཀུན་བཏུས་ཟེར་བ་ཀུན་བཏུས་གཉིས་ཡོད་རེད་ཟེར། དེ་གཉིས་གཉིས་པའང་འབད་པས་བལྟ་བར་བྱའོ་ཟེར། ད་དེ་གཉིས་ཀ་ཅིག་ལྟ་ད་ཟེར། ད་ཡང་ན་ཞི་བ་ལྷས་བརྩམས་བཞག་རྒྱུ་དེ་གཅིག་ལྟ་ད་ཟེར། ཡང་ན་མགོན་པོ་ཀླུ་སྒྲུབ་ཀྱིས་མཛད་བཞག་རྒྱུ་དེ་གཅིག་ལྟ་ད་ཟེར། ད་ནམ་མཁའི་སྙིང་པོ་དང་དཔལ་འབྱོར་གྱི་མདོ་དང་དེ་ཚོ་མང་པོ་ལབ་ན་ཅིག་བྱས་ན་ལྟ་ཐུབ་ཡོད་ཀྱི་མ་རེད་ཟེར། དེ་ཚོ་རྒྱས་པ་ཞེ་པོ་རེད་བ་ཟེར། ད་དེ་ཚོ་ལྟ་ཐུབ་མི་འདུག་འདི་ཚོ་ཏོག་ཙམ་ཉུང་ཉུང་རེད། སྟབས་བདེ་བོ་ཡོད་རེད། འོ་འདི་ལ་ཅིག་ལྟ་ད། བྱང་ཆུབ་སེམས་དཔའི་གི་ཉམས་ལེན་སྐོར་དེ་ཚོ་ཡང་གོ་བདེ་བོ་ཡོད་རེད། ཅེས་ཀྱི་རོ། མཇུག་བསྡུ་བ་ཀོན་ཀུ་ལུ་ཤན་རེད་རོ། ད་ང་ཚོ་ལེའུ་ལྔ་པ་དེ་ཀོན་ཀུ་ལུ་ཤན་བྱེད་དགོས་རེད་རོ། མཇུག་བསྡུ་བ་ཟེར། ད་དོན་དག་རྡོག་རྡོག་བྱས་པ་ཡིན་ན་ཨེ་ནི་ཝེ་སི་ལབ་རོ། ད་མང་པོ་ཅིག་བཤད་ཡིན་པ་ཟེར། ལེའུ་ལྔ་པ་ནང་ལ་མང་པོ་ཅིག་བཤད་ཡིན་པ། དོན་དག་རྡོག་རྡོག་བྱས་པ་ཡིན་ན་དེང་སང་དུས་ལ་སྐད་ཆ་བཤད་པ་ཡིན་ན་དོན་དག་རྡོག་རྡོག་བྱས་ན་ག་རེ་ཟེར་ན། གང་ལ་གང་ནི་མ་ཁེགས་པ། དེ་ཉིད་དཔྱད་པར་བྱ་བ་སྟེ། འཇིག་རྟེན་སེམས་ནི་བསྲུང་བའི་ཕྱིར། བསླབ་པ་མཐོང་ནས་ཡང་དག་སྤྱད་ཟེར་བ། དེ་རེད་ནོ་རོ། ད་གང་ལྟར་ག་ཡིན་ཀྱང་མ་ཀྱང་ད་དོན་དག་རྡོག་རྡོག་བྱས་པ་ཡིན་ན། གང་ལ་གང་ནི་མ་ཁེགས་པ་ཟེར། བྱེད་ཆོག་མ་རེད་ཟེར་ལབ་བྱ་ཆོག་གི་མི་འདུག་ན་ཟེར། ད་གང་ལྟར་ཁྱོད་རང་བྱེད་ཆོག་མ་རེད་ཟེར་ལབ་ཆོག་གི་མི་རེད་མི་འདུག་ན། དེ་ཉིད་དཔྱད་པར་བྱ་བ་སྟེ་དེ་བྱས་ན་འགྲིག་ཡོད་རེད་ཟེར། ད་གང་ལྟར། སངས་རྒྱས་དང་བསྟན་བཅོས་དང་དེ་ཚོ་ནང་དེ་བྱེད་ཆོག་མ་རེད་ལབ་འདུག་ན་བྱེད་ཡ་ཡོད་མ་རེད། ད་ཁྱོད་རང་མ་བྱེད་ཡ། བྱེད་ཆོག་མ་རེད་ལབ་མི་འདུག་ན་བྱས་ན་འགྲིག་ཡོད་རེད། ད་ཁྱོད་རང་བྱས་ན་འགྲིག་ཡོད་རེད། གང་ལ་གང་ནི་མ་ཁེགས་པ་ཟེར་ལབ་འོང་དུས་མ་བྱེད་ཨ་ལབ་མི་འདུག་ན། དེ་ཉིད་དཔྱད་པར་བྱ་བ་སྟེ་དེ་བྱེད་ཆོག་རེད། ད་ཁྱོད་རང་དོན་དག་རྡོག་རྡོག་བྱས་པ་ཡིན་ན་མ་བྱེད་ལབ་མི་འདུག་ན་བྱེད་ཆོག་རེད། ཁྱོད་རང་དོན་དག་རྡོག་རྡོག་དེ་ཡིན་ཟེར། འཇིག་རྟེན་སེམས་ནི་བསྲུང་བའི་ཕྱིར་ཟེར། ད་བསླབ་པ་མཐོང་ནས་ཡང་དག་སྤྱད་ཟེར་ལབ་འོང་དུས་ད་དེ་མང་ཆེ་ཤོས་ཅིག་དེ་རེད་རོ། ད་ང་ཚོ་ད་སྐབས་དེ་དུས་ཞི་བ་ལྷས་ཀྱི་གཙོ་བོ་དེ་གྲྭ་པ་ལ་བསླབ་ཡ་རྒྱག་ཡོད་རེད་རོ། ག་རེ་ཟེར་བ་ཡིན་ན། འཇིག་རྟེན་སེམས་ནི་བསྲུང་བའི་ཕྱིར་ཟེར་ལབ་ཡོང་དུས་སྐབས་དེ་དུས། གྲྭ་པ་དེ་གཅིག་གཅིག་གཅིག་བྱས་འདུག་གྲྭ་པ་དེ་གཉིས་གཉིས་གཉིས་བྱས་འདུག་ཟེར་བ་དེ་འདྲའི་ལབ་ཡག་མེད་ཀྱོག་ཅིག་ཁྱིམ་པ་མ་དད་པ་མ་སྐྱེས་པའི་གི་ཆེད་དུ་ཟེར་ལབ་རོ། ག་རེ་ཟེར་ན་གཅིག་གཅིག་གཅིག་སྡུག་ཅག་རེད་ཤག་གཉིས་གཉིས་གཉིས་སྡུག་ཅག་རེད་ཤག་ལབ་པ་དེ་འདྲའི་གི་མ་ལབ་པའི་གི་ཆེད་དུ། བསླབ་པ་མཐོང་ནས་ཡང་དག་སྐྱེས་ཟེར་ལབ་འོང་དུས་བསླབ་བྱ་དེ་ཚོ་ད་ཁོ་ག་རེ་ཟེར་ན་ཁྱིམ་པ་མ་དད་པ་སྐྱེས་འདུག་ན་དེ་བྱེད་ཡ་ཡོད་མ་རེད་ད་ཟེར། ཁྱོད་རང་ཡང་མི་དེ་ཚོ་གི་ལྟ་བ་ལོག་པ་སྐྱེས་འགྲོ་ད། ད་ང་ཚོ་ད་ལྟ་དེ་མ་རེད་ད། ཁྱིམ་པ་གཅིག་པུ་མ་རེད་ད། ད་ལྟ་སྔོན་མ་དེ་ང་བོད་ལ་སེ་ར་དགོན་པ་དེ་བསྡད་པའི་སྐབས་ལ་ངས་གི་དེ་བྱས་སོང་། ཉི་མ་གཅིག་ལ་དགེ་རྒན་གྱིས་ན་ཤག་ཨ་ནི་དྲ་ཐོག་གི་འདི་བསླབ་རོགས་བྱེད་ཟེར། སྤུ་གུ་དེ་ཚོ་ལ་བོད་ཡིག་བསླབ་རོགས་བྱེད་ལབ་སོང་། ད་ཁོ་ཚོ་དགེ་རྒན་གྱིས་ན་ཤག་བོད་ཡིག་བསླབ་རོགས་བྱེད་ལབ། སེ་ར་བྱེས་ཀྱི་དྲ་ཐོག་སློབ་གྲྭ་ཡོད་རོགས་དེ་དུས་ཨ་ནི་བསླབ་ཡིན་ངས། ད་བོད་ཡིག་ཞིབ་ཞིབ་བསླབ་ཡག་མི་འདུག་ཡ། ཉི་མ་གཅིག་ལ་ག་བསླབ་དགོས་ག་བསླབ་དགོས་མེད་ཧ་གོ་མི་འདུག་ང་ཉི་མ་གཅིག་རོགས་བསླབ་ཚར་རེད། ཨ་ནི་དེའི་སྔོན་ལ་ག་བསླབ་ཡོད་མེད་ད་གཞུག་ལ་ཆ་ཡི་ཡོད་མ་རེད། ཨ་ནི་ད་ས་འདྲ་བོ་འདྲ་བོ་བཤད་དེ་ཡི་གེ་སྤུ་གུ་དེ་ཚོ། ཁྱོད་རང་ཚོ་དེ་ཏོག་ཙམ་སྤྱོད་པ་ཏོག་ཙམ་ཡག་པོ་བྱེད་ཀྱི་རེད་མ་གཏོགས་པ་ལ། བོད་པའི་སྤུ་གུ་ཟེར་དུས་དཔེ་མི་སྲིད་པའི་གི་སྤྱོད་པ་མ་རབས་བྱེད་བསྡད་པ་ཡིན་ན། ཁྱོད་ཚོ་གི་དེ་ལ་སྤྱོད་པ་མ་རབས་བྱེད་དུས་ང་ཚོ་མིང་གང་ག་ཁྱོད་རང་ཚོ་འཁྱེར་འོང་ད། བོད་པ་ཟེར་དུས་ཞབས་འདྲེན་རེད་ཤག་ཟེར་ཡ་འོ་ཅོག་བཟོ་འོང་ད། ཁྱོད་རང་ཚོ་དེ་ལ་བོད་པ་ཉུང་ཉུང་རོ། ཨ་ནི་དེ་བྱེད་དུས་ཁྱོད་རང་གི་བྱེད་དུས་བོད་པ་གང་ག་ད་ག་རོ་རེད་དྲན་ནས་གང་ག་དེ་ལ་མིང་རྗེས་བཟོ་འོང་ད་ལབ་བྱེད། སྤུ་གུ་དེ་ཚོ་དེ་འདྲའི་ལབ་དུས་ཏོག་ཙམ་ཚོར་བ་འདྲ་བོ་སླེབས་འདུག་ཁོ་ཚོ། འོ་དེ་ཡིན་ས་རེད་ལབ་བྱེད་འདུག་སྤུ་གུ་དེ་ཚོ་གི་ད་ཏོག་ཙམ་གཟབ་གཟབ་བྱེད་ཀྱི་ཡིན་ལབ་འདུག་ཁོ་ཚོ། འོ་དེའི་སོང་ན་ང་ཚོ་དེ་ལ་ཅིག་བོད་པའི་མིང་འཁྱེར་ནས་འགྲོ་དེ་དུས་ད་བོད་པ་ཟེར་ཡ་དེ་ལ་མི་འདུག་ད་ཅིག་བོད་པ་ཟེར་བ་དེ་གི་བྱེད་སྟངས་མི་འདུག་མ་བིན་ནི་འདི་ཚོ་བྱེད་ཀྱི་འདུག་ད་དུ་ག་གང་ག་དེ་ཚོ་བྱེད་ཀྱི་འདུག་ཟེར་བའི་སོང་ན་ལབ་ཡ་ཆགས་འདུག་ན་མ་བྱེད་ཡ་ལབ་པ་དེ། ག་རེ་ཟེར་ན་འཇིག་རྟེན་སེམས་ནི་བསྲུང་བའི་ཕྱིར་ཟེར་ལབ་འོང་དུས་ཕར་ཕྱོགས་དེ་གི་སྡུག་ཅག་རེད་མ་ལབ་པའི་གི་ཆེད་དུ། ཨ་ནི་བསླབ་པ་མཐོང་ནས་ཡང་དག་སྐྱེས་ཟེར་ཡག་པོ་བྱེད་དགོས་རེད་ད་ཟེར། ཨ་ནི་དེ་འདྲའི་གོང་བྲེ་བྲེ་བྱེད་དེ་ཡ་ཡོད་མ་རེད་ད་ཟེར། སྔོན་མ་དེ་འདྲའི་གྲུབ་ཐོབ་ཟེར་བ་དེ་འདྲའི་འདྲ་བོ་ཁ་ཤས་ཡོད་རེད་ད། ཁ་ཤས་གྲུབ་ཐོབ་ཡིན་ཟེར་གང་བྱུང་མི་བྱུང་བྱེད་བསྡད་པ་ཡིན་ན། ང་ཚོ་བོད་པའི་དཔེ་ནང་ལ་དེ་འདྲ་ཡོད་རེད་ཡང་། ལྟ་བ་ལྷ་དང་མཉམ་ན་ཡང་སྤྱོད་པ་མི་ལ་ལྟོས་དགོས་ཟེར་ལབ་རེད། ང་ཚོ་དགོན་པའི་ནང་ལོགས་བྱས་པ་ཡིན་ན་གྲུབ་ཐོབ་ཡིན་ཟེར་འགྲོ་ས་ཁོ་རང་ཡོད་མ་རེད། ག་རེ་ཟེར་བ་ཡིན་ན་དགོན་པའི་གི་སྒྲིག་ལམ་དང་མཐུན་པ་ཅིག་བྱེད་དགོས་རེད་མ་གཏོགས་ང་རྟོགས་པ་མཐོན་པོ་སླེབས་དུས་མདོག་མདོག་ང་ཉམས་ལེན་པ་ཡིན་མདོག་མདོག་འགྲོ་ས་ཁོ་རང་ཡོད་མ་རེད། དགོན་པའི་གི་སྒྲིག་ལམ་ག་རེ་ཡིན་པ་དེ་ཁྱོད་རང་ག་རེ་རྟོགས་པ་སླེབས་འདུག་ན་དགོན་པའི་སྒྲིག་ལམ་དེ་རྩ་ཆེ་གི་རེད་ཟེར་ལབ་རེད། འདི་ཁྱོད་གང་བྱུང་མི་བྱུང་བྱས་བསྡད་པ་ཡིན་ན་ཨ་ནི་འདི་རྗེས་མ་ལས་མ་འོངས་པ་ལ་འགྲོ་ཐབས་མེད་པ་ཆགས་འགྲོ་གི་རེད་ཟེར་ལབ་རེད། འོ་དེ་འདྲ་རེད་རོ། ད་གྲུབ་ཐོབ་ཟེར་བ་སྔོན་མ་དུ་བ་ལ་གྲུབ་ཐོབ་ཟེར་བ་དེ་ཚོ་ཏོག་ཙམ་ཀློང་རྡོལ་བླ་མ་ཟེར་བ་ཅིག་དེ་ཅིག་འདུག་ཁོ་སྐྱེ་ཐོག་གི་ཉམས་ལེན་པ་དང་དཔེ་མི་སྲིད་པའི་བླ་མ་སྐད་གྲགས་ཆེན་པོ་རེད་འདུག་ཨ་ནི་བླ་མ་སྐད་གྲགས་ཆེན་པོ་རེད། ཨ་ནི་ལྷ་ས་ལ་འགྲོ་དུས་ས་ར་ཁོ་ཉི་མ་གཅིག་ལ་ཡིན་ནས་མར་སེ་ར་དགོན་པ་ནས་མར་འགྲོ། ལྷ་ས་ལ་མར་འགྲོ་སྐོར་ར་འགྲོ་དུས་ས་རེད་འདུག་སྐོར་ར་འགྲོ་དུས་ལྷ་སའི་རྨོ་ཁ་ཤས་ཀྱིས་ཐུག་འདུག་སྐུ་ཞབས་ཅིག་མཛོ་ཁ་ལ་ད་འདི་འདྲའི་སྐྱེ་བ་མ་ལེན་ཤོག་སྐྱེ་བ་རྗེས་མ་ལབ་འདུག་ཀློང་རྡོལ་བླ་མས་ད་ཁྱོད་རང་ཚོ་སྐྱེ་བ་ལེན་རོགས་ཀྱི་སྨོན་ལམ་ག་ཚད་བརྒྱབ་པ་ཡིན་ན་ངའི་སྐྱེ་བ་དེ་དུས་ནམ་ཡང་སླེབས་ཀྱི་མ་རེད་ལབ་འདུག་ཁོ་རང་གི་ཕར། ད་གང་ལྟར་ཁོ་རང་རྟོགས་པ་མཐོན་པོ་སླེབས་ཡོད་ན་ཡང་ཕར་ཕྱོགས་མི་དེ་དད་པ་ལོག་པ་སྐྱེ་གི་ཡོད་ར། ད་གང་ལྟར་དེ་གི་ཉེས་པ་བསགས་འགྲོ་གི་ཡོད་ར། སོ་སོ་གི་སོ་སོ་ལ་བརྟེན་ནས་ཕར་ཕྱོགས་མི་དེ་ཚོ་ཨ་ནི་དད་པ་མེད་པ་སོང་འགྲོ་དུས་ཕར་ཕྱོགས་མི་དེ་གི་དད་པ་དེ་ང་ཚོ་འདི་ལ་མ་རེད། ཌི་སི་ཊོ་འདྲ་བོ་བྱེད་འགྲོ་བ་ཡིན་ན་སོ་སོ་ལ་སྡིག་པ་ཅིག་བསགས་ཡོད་ར། འོ་དེ་དུས་དེ་བྱེད་དུས་བསླབ་པ་དེ་གཟབ་གཟབ་བྱེད་དགོས་རེད་ཟེར་བ། འདི་ལབ་ཡོད་རེད་ལབ་ཡ། དོན་དག་རྡོག་རྡོག་འདི་མ་བྱེད་ལབ་མི་འདུག་ན་བྱས་ན་འགྲིག་གི་རེད་ཁྱོད་རང་ཚོ། འདི་མ་བྱེད་ལབ་བྱ་ཆོག་མི་འདུག་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གི་འདི་མ་བྱེད་ལབ་བྱ་ཆོག་གི་མི་འདུག་ན་བྱས་ན་འགྲིག་གི་རེད། ཡིན་ན་ཡང་མི་གི་ཁ་གཏོང་ཡ་དེ་འདྲ་ཡོང་འདུག་ན་ཡང་བྱེད་ཀྱི་ཡོད་མ་རེད་ད་ཟེར། ད་ཁྱོད་རང་དོན་དག་རྡོག་རྡོག་དེ་རེད་སྤྱོད་འཇུག་ནང་ལོགས་ལ། བསྟན་འཛིན་དཔལ་གྲོགས་ཀྱིས་ཀློག། མདོ་དང་བསྟན་བཅོས་གང་ལས་བཀག་པ་ནི་སྤང་བར་བྱ་ལ། གང་ནི་མ་བཀག་པ་དེ་ཉིད་སྤྱད་པར་བྱ་བ་སྟེ། དགོས་པ་འཇིག་རྟེན་པའི་སེམས་ནི་བསྲུང་ཞིང་མ་དད་པ་སྤང་བར་བྱ་བའི་ཕྱིར་དུ་སེམས་པའི་བསླབ་པ་མཐོང་ནས་ཡང་དག་པར་སྤྱད་ཅིང་བསླབ་པར་བྱའོ། གཉིས་པ་ཚིག་ཙམ་མ་ཡིན་པར་དོན་ཉམས་སུ་བླང་དགོས་པའི་ཚུལ་གྱིས་མཇུག་བསྡུ་བ་ལ་གཉིས། བསླབ་པའི་གནས་མཐའ་དག་ལ་ དྲན་པ་དང་ཤེས་བཞིན་བསྲུང་དགོས་པ་དང་། དངོས་ཀྱི་དོན་དུ། ཨོ་ལགས་སོ་ལགས་སོ། ད་མདོ་ཟེར་བ་དེ་སངས་རྒྱས་གསུངས་ཀྱོག་གི་དཔེ་ཆའི་མིང་ལ་མདོ་ཟེར་བ་དེ་ཁྱོད་རང་ཚོ་ཏོག་ཙམ་ཧ་གོ་ན་ཡག་པོ་ཡོད་རེད། མདོ་ལབ་ཚར་བའི་གཞུག་ལ་སངས་རྒྱས་བཅོམ་ལྡན་འདས་གསུངས་ཀྱོག་རེད། བསྟན་བཅོས་ཟེར་བ་དེ་འདྲ་མི་འདྲ་ཡོད་ཆོག་རེད། མདོ་དེ་བསྟན་བཅོས་གང་ལས་བཀག་པ་ནས་བཀག་བཞག་ཀྱོག་མ་བྱེད་ལབ་བཞག་ཀྱོག་ཅིག་འདུག་པ་ཡིན་ན་སྤང་བར་བྱ་ལ། བན་བྱེད་དགོས་རེད། གང་གིས་ནི་མ་བཀག་པ་དེ་ཉིད་སྤྱད་པར་བྱ་བ་སྟེ། བཀག་མི་འདུག་ན་བྱེད་ཆོག་གི་རེད། དགོས་པ་ནི་ཡང་ཁ་ཤས་དེ་འདྲ་ཡོད་ད་ས། མ་བཀག་ན་ཡང་མདོ་ལ་བཀག་མེད་ན་ཡང་དགོས་པ་ཡོད་ད་ས། པུར་པོ་སི་ཡོད་ད་ས། འཇིག་རྟེན་པའི་སེམས་ནི་བཟང་ཞིང་ཟེར། འཇིག་རྟེན་པ་མ་དད་པ་ཅན་འདུག་པ་ཡིན་ན། བཟང་ཞིང་མ་དད་པ་སྤོང་བར་བྱ་བའི་ཆེད་དུ། སེམས་དཔའི་བསླབ་པ་མཐོང་ནས་ཡང་དག་པར་སྤྱད་ཅིང་བསླབ་པར་བྱའོ་ཟེར། ད་དེ་དེ་རེད་འདུག་འཇིག་རྟེན་པ་ཟེར་དུས་ད་གཙོ་བོ་དེ་རེད་རོ། ངེད་ཚོ་ཞི་བ་ལྷ་གི་དགོན་པའི་ནང་ལ་བསླབ་ཡ་རྒྱག་ཡོད་རོ། དགོན་པའི་ནང་བསླབ་ཡ་རྒྱག་འོང་དུས་མ་ཁྱིམ་པ་དེ་ཚོ་གི་ཅིག་སེམས་མ་དད་པ་མི་ཡོང་བའི་གི་ཆེད་དུ། དེ་ཚོ་གི་དད་པ་དེ་ཌི་སི་ཊོར་མ་བྱེད་པའི་གི་ཆེད་དུ་བྱང་ཆུབ་སེམས་དཔའི་གི་བསླབ་པ་མཐོང་ནས། དེ་ཚོ་གི་དད་པ་མེད་པ་བཟོ་བ་ཡིན་ན། བྱང་ཆུབ་སེམས་དཔའི་གི་བསླབ་བྱ་དང་འགལ་ཡོད་རེད། གང་ལྟར་བཟང་མེད་ན་ཡང་འོ་འདི་ཚོ་ལ་ཨ་ནི་ཅིག་བཟུང་ཡག་གི་ཆེད་དུ་ཡང་དག་པ་སྤྱད་དགོས་རེད། པེག་ཊིས་བྱེད་དགོས་རེད་ཟེར་བ། དེ་རེད། སྤྱིར་བཏང་སྔོན་མ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་ཀྱི་སྐབས་སུ་གྲྭ་པ་ཅིག་འདི་འདུག་ཁོ་དེ་དགོན་པའི་ནང་ལ་མ་བསྡད་པ་བྱས་ནས། ཁོ་ཁྱིམ་པའི་གི་གྲོང་ཀེམ་ནང་ལ་བསྡད་བྱས་ན། ཨ་ནི་ཀྱི་ཁོ་ཅིག་ཁྱིམ་པ་མ་བསྡད་པའི་གི་ལས་ཀ་གང་བྱུང་མི་བྱུང་བྱས་ནས་འགྲོ་བསྡད་འདུག་ཁོ། ཨ་ནི་ཁོ་དེ་བྱས་བསྡད་གི་ཡོད་པ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་མི་དེ་ཉེས་པ་ཆེན་པོ་ཞེ་པོ་བཀལ་རེད་ཁོ། ཁོ་ལ། དེ་ནས་ལན་དུ་ཁོ་གི་གྲོང་གསེབ་ལ་བསྡད་མི་ཆོག་ཟེར་ནས་དགོན་པའི་ནང་ལ་ཡར་ཕུད་རེད་ཁོ། བསྡད་མི་ཆོག་ཟེར་ནས་ཡར་ཕུད་རེད། འོ་འདི་ལབ་པ་རེད། ག་རེ་ཟེར་ན་ཁ་ཤས་ཀྱིས་ཕ་ལ་ཁྱིམ་པ་མ་བསྡད་པ་ཡོང་འདུག་པ་ཡིན་ན་དེ་སྡིག་པ་ཆེན་པོ་ཡོད་རེད་ཟེར་ལབ་དོན་དག་རྡོག་རྡོག་ད་ད་ལྟ་ཁྱིམ་པ་ཙམ་མ་རེད་རོ། ང་ཚོ་ནང་པ་ཡིན་པའི་གི་ཆ་ནས་ཡང་དེའི་གི་འགན་ཅིག་ཡོད་བསྡད་ཡོད་རེད། ད་གང་ལྟར་གཟབ་གཟབ་ཅིག་བྱེད་དགོས་ཡ་ཅིག་བསླབ་པའི་གི་གནས་མཐའ་དག་དྲན་པ་དང་ཤེས་བཞིན་བཟུང་ཐུབ་བཟུང་དགོས་པ་ནས་ཟེར་བ། བསླབ་པའི་གི་ད་སློབ་སྦྱོང་བྱེད་ཡག་གི་གནས་ཟེར་བ་དེ་ཨོབ་ཇེཀ་འདྲ་བོ་དེ་རེད་བ། མཐའ་དག་ཟེར་དུས་གང་ག་རེད་བ། དྲན་པ་དང་ཤེས་བཞིན་གཉིས། ད་གང་ད་ང་ཚོ་ལེའུ་ལྔ་པ་བཤད་ཡག་དེ་གཙོ་བོ་དྲན་པ་དང་ཤེས་བཞིན་གཉིས་དེ་རེད་བ། ཨེ་རེད། དྲན་པ་དང་ཤེས་བཞིན་གཉིས་དེ་བཤད་བསྡད་ཡོད་ར། སྒོམ་རྒྱབ་པའི་སྐབས་སུ་དྲན་པ་དང་ཤེས་བཞིན་གཉིས་དགོས་རེད་ཟེར་ཡག་དེ་རེད་བ། ད་དེ་ག་རེ་ཟེར་བ་ན། བཟུང་དགོས་པ་དྲན་པ་དང་ཤེས་བཞིན་གཉིས་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར། དེ་ཡིན་པའི་གི་རྒྱུ་མཚན། ལུས་དང་སེམས་ཀྱི་གནས་སྐབས་ལ་ཡང་དང་ཡང་དུ་བརྟག་བྱ་བ། དེ་ཉིད་ཁོ་ན་མདོར་ན་ནི་ཤེས་བཞིན་བཟུང་བའི་མཚན་ཉིད་དོ། རེད་བ། ད་གཙོ་བོ་གཙོ་བོ་ལུས་ཡིན་ན་རེད། སེམས་ཡིན་ན་རེད། གནས་སྐབས་ལ་ཟེར། ད་ག་རེ་ལུས་ཀྱི་ལས་ཀ་བྱེད་པའི་གནས་སྐབས་ཡིན་ན་རེད། སེམས་ཀྱི་བསམ་བློ་གཏོང་བའི་གནས་སྐབས་ཡིན་ན་རེད། ཡང་དང་ཡང་དུ་བརྟག་དཔྱད་བྱེད་དགོས་རེད། སོ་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 ཨ་ན་ལའིཛ་བྱེད་དགོས་རེད། སོ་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 འགྲིག་པ་བྱེད་འདུག་མ་འགྲིག་པ་བྱེད་འདུག་དེ་བརྟག་དཔྱད་བྱེད་ཡ་གལ་ཆེན་པོ་རེད། དེ་ཉིད་ཁོ་ན་མདོར་ན་ནས་ཟེར། ད་དེ་གཙོ་བོ་མདོར་ན་ཨེ་ནི་ཝེ་སི་ལབ་རོ། ཤེས་བཞིན་བཟུང་བའི་མཚན་ཉིད་དོ། ཤེས་བཞིན་ཟེར་བ་དེ་གོ་གི་ཡོད་རེད། ཤེས་བཞིན་ཟེར་བ་དེ་ང་ཚོ་ཝ་ཆི་འདྲ་བོ་ཅིག་བྱེད་ཡག་དེ་ཡིན་པ། ག་རེ་བྱེད་ཀྱི་འདུག་ད་ག་རེ་བྱེད་ཀྱི་མི་འདུག་ད་ལྟ་ཡག་དེ་ད་དེ་གལ་ཆེན་པོ་ཞེ་པོ་ཅིག་རེད་རོ། སོ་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 གི་བརྟག་དཔྱད་ཁྱོན་ནས་མ་བྱས་ན། ད་སོ་སོ་འགྲིག་བསྡད་ཀྱོག་ཀྱོག་ཀྱོག་རེད། འཛམ་བུ་གླིང་འདིའི་སྟེང་ནས་སོ་སོ་ནོར་ཀྱོག་ཕལ་ཆེར་ཡོད་མ་རེད། གང་ག་སོ་སོ་འགྲིག་བསྡད་ཡོད་རེད། གང་ག་ད་སོ་སོ་བརྟག་དཔྱད་ཅིག་བྱས་པ་ཡིན་ན་སོ་སོ་ནོར་ཀྱོག་ཡིན་པ་གཞི་ནས་མཐོང་རེད་བ། འོ་དེ་བྱེད། ལགས་སོ། ཕན་བདེ་ཅིག་ལོ། ལགས། ལུས་ངག་དང་སེམས་ཀྱི་གནས་སྐབས་ལ་བསླབ་པ་དང་། འགལ་མི་འགལ། ལུང་མ་བསྟན་དང་། ལུང་མ་བསྟན་དང་། ཉོན་མོངས་ཀྱི་དབང་དུ་གྱུར་མ་གྱུར་ཇི་ལྟ་བ་བཞིན་དུ། ཤིན་ཏུ། ཤིན་ཏུ་ཤེས་པའི་ཤེས་རབ་ཀྱིས་ཡང་དང་ཡང་དུ་བརྟག་པར་བྱ་བ་དེ་ཉིད་ཁོ་ན་མདོར་བསྡུ་ན་ནི་ཤེས་བཞིན་མི་ཉམས་པར་བསྲུང་བའི་མཚན་ཉིད་དོ། ཨོ་ཡ་དེ་རེད། ལུས་ཡིན་ན་རེད་རོ། བོ་ཌི་སི་པི་ཆི། ཨ་ནི་སེམས་མའིན་ཌི། ད་ག་རེ་ལུས་ཀྱི་ལས་ཀ་བྱེད་པའི་སྐབས་དང་། ངག་གི་སྐད་ཆ་བཤད་པའི་སྐབས་དང་། སེམས་བསམ་བློ་གཏོང་བའི་གནས་སྐབས་ག་རེ་ཡིན་ན་བསླབ་པ་དང་འགལ་འདུག་མི་འདུག་བལྟ་དགོས་རེད་ཟེར་བ། བསླབ་པ་དང་འགལ་ཟེར་བ་ཡིན་ན་བྲེག་བྱེད་པ་རེད་རོ། བསླབ་པ་དང་འགལ་མི་འགལ་ཟེར་དུས་བེ་རེག་མ་བྱས་པ་བྱས། ལུང་མ་བསྟན་ཟེར་དུས་གང་ཡང་མ་བྱས་པ་དེ་གཉིས་བར་འགྲོ་དེ་ག་དེ་ནིའུ་ཊྲལ་ཟེར་ཡ་ལ་ལབ་ཡ་ཅོག་དེ་ལ་ལུང་མ་བསྟན་ལབ་རེད། ཁོ་རང་གཉིས་བར་འགྲོ་དེ་ག་དེ། ཨ་ནི་ཉོན་མོངས་ཀྱི་དབང་དུ་གྱུར་མ་གྱུར་ཟེར་བ། ད་ཉོན་མོངས་ཀྱི་དབང་དུ་འགྲོ་གི་འདུག་དང་མི་འདུག་ཉོན་མོངས་ཟེར་བ་དེ་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་བཟོ་རོགས་དེའི་དབང་དུ་འགྲོ་གི་འདུག་དང་མི་འདུག་གྱུར་མ་གྱུར་ཇི་ལྟ་བ་བཞིན་དུ་ཟེར་ག་རེ་རེད་འདུག་དང་མི་འདུག་ཤེས་པའི་ཟེར། ཤེས་པའི་ཤེས་རབ་ཀྱིས་ད་ག་རེ་ཧ་གོ་མཁན་གྱི་ཤེས་རབ་ཀྱིས་ཡང་དང་ཡང་དུ་བརྟག་དཔྱད་བྱས་ནས་ཨ་ན་ལའིཛ་བྱས་ནས་དཔྱད་བྱས་ནས་དེ་ཉིད་མདོར་ན་ཟེར། ད་དེ་བརྟག་དཔྱད་ཡང་ནས་ཡང་དུ་བྱས་ན་མདོར་བསྡུས་ན་ནི། ཤེས་བཞིན་མི་ཉམས་པ་བཟུང་བའི་གི་མཚན་ཉིད་ཐོབ། ཤེས་བཞིན་ཟེར་བ་དེ་རེད། ད་ཏོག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 ་ཤེས་བཞིན་ཤེས་བཞིན་ཟེར་མང་པོ་ལབ་ན་མ་ལབ་ན་དེ་རེད་ཟེར། འགྲིག་ཆོག་བྱེད་འདུག་མ་འགྲིག་པ་བྱེད་འདུག་དཀྱིལ་མ་ལ་འགྲོ་གི་འདུག་ཉོན་མོངས་དབང་དུ་འགྲོ་གི་འདུག་ཉོན་མོངས་དབང་དུ་འགྲོ་གི་མི་འདུག་དཀྱིལ་མ་ལ་འགྲོ་གི་འདུག་དེ་བརྟག་དཔྱད་བྱེད་མཁན་བྱེད་པ་དེ་ལ་ཤེས་བཞིན་ཟེར་ལབ་རེད། ད་ལེའུ་5་པའི་སྐབས་སུ་ཤེས་བཞིན་ཤེས་བཞིན་ལབ་དེ་ཡ་དེ་ཤེས་བཞིན་མཚན་ཉིད་དེ་ག་རང་རེད། ད་དེ་ལ་གཞན་མ་ཤེས་བཞིན་ཟེར་གི་ལབ་ཡ་ཟེར་གི་ཡོད་མ་རེད། དངོས་ཀྱི་ཐོག་ད་དོན་དག་རྡོག་རྡོག་དེ་རེད་བ། ལུས་ཀྱིས་དེ་དག་སྤྱད་པར་བྱ། ལུས་ཀྱིས་ད་ག་རེ་ལབ་པ་ནང་བཞིན་དེ་ནང་བཞིན་དཀའ་ལས་རྒྱབ་དགོས་རེད། ཚིག་ཏུ་བརྗོད་པས་ཅི་ཞིག་ཕན་ཟེར། ཁ་ལ་ད་ག་ས་སྟོང་པ་ལབ་དེ་བས་ཕན་མ་རེད། དངོས་གནས་ཀྱི་པེག་ཊིས་དགོས་ཡོད་རེད་མ་གཏོགས་ལུས་ཀྱི་ལག་བསྟར་བྱེད་དགོས་རེད་མ་གཏོགས་པ་ལ་ཁ་སྟོང་པ་གཅིག་པུ་ལབ་དེ་ལ་ཕན་མ་རེད། སྨན་དཔྱད་བཀླགས་པ་ཙམ་གྱིས་ནི་ནད་པ་དག་ལ་ཕན་འགྱུར་རམ། ཨ་ནི་མི་ནད་པ་ཅིག་ཡོད་པ་ཡིན་ན་དེའི་སྔུན་ལ་ཕར་འགྲོ་ཅིག་སྨན་གྱི་ཕན་ཡོན་རྐྱང་རྐྱང་ཡི་གེ་ཀློག་དེ་ན་ནད་པ་ལ་ཕན་ཐོགས་ཡོད་རེད་པས་ཟེར། ཕན་ཐོགས་གང་ཡང་ཡོད་མ་རེད། ནད་པ་དེ་དྲག་དགོས་ན་སྨན་སྤྲད་དགོས་རེད། སྨན་སྤྲད་ནས་དྲག་དགོས་རེད། དེ་ནང་བཞིན་རེད། ཁྱོད་རང་ཚོ་ཆོས་ཀྱི་བྱེད་ཀྱི་ཁ་ལ་གཅིག་པུ་ཀློག་སྐྱོར་བསྡད་པ་ཡིན་ན་ཕན་ཐོགས་གང་ཡང་ཡོད་མ་རེད། ལག་བསྟར་བྱེད་དགོས་རེད་མ་གཏོགས་པ་ལ་ཨ་ནི་སོ་སོ་གི་ཉོན་མོངས་དུག་གསུམ་ཉུང་རུ་འགྲོ་མ་རེད། ད་དེ་དངོས་གནས་རེད། ད་དེ་ག་རེ་ཟེར་ན་ང་ཚོ་ཁ་འདོན་འདྲ་ཅིག་སྐྱོར་ཨ་ནི་ཅིག་བྱེད་ནང་པ་ཡིན་ཟེར་ལ། ཆོས་ཟེར་དུས་དོན་དག་གཅིག་ཧ་མ་གོ་བ་བྱས། ལག་བསྟར་ལོག་ཀྱོག་ཀྱོག་ཀྱོག་བྱས། ཁ་ཤས་དེ་དུ་ད་ཁ་འདོན་བྱེད་མ་བྱེད་ད་དེ་འདྲ་འདྲ་མ་རེད། ད་ཆོས་ཞེ་དྲག་སྡོད་ས་ས་ཁ་ཤས་ཁ་འདོན་བྱེད་གི་བྱེད་གི་བྱེད་གི་བྱེད་བྱེད་ཐོག་དེ་ནི་པད་ད་དེ་ད་ཆོས་ཟེར་མཁན་མི་འདུག་ཨ་འདྲ་བྱེད་དུ་ཆོས་ག་རེ་ཡོད་རེད་བསམ་བསམ་ཞུ་འདུག་མི་མང་པོ་འདུག་འོ་དེའི་རིགས་ལ་སོགས་པ་ལབ་རོགས། དོན་དག་ལག་བསྟར་ཁྱོན་ནས་མེད་པ་བྱས་ཁ་ལ་ཆོས་ཅིག་བྱེད་འོ་ཟེར་བ་དེ། ཕན་ཐོགས་གང་ཡང་ཡོད་མ་རེད། ནད་པ་གཅིག་འཁྲིས་ལ་ཕར་སོང་། སྨན་གྱི་ཕན་ཡོན་སྐོར་ལ་ཡི་གེ་རྐྱང་རྐྱང་ཀློག་བསྡད་ན་ནད་པ་དེ་དྲག་གི་རེད་པས། དྲག་མ་རེད། གཅིག་པ་གཅིག་རྐྱང་རེད། རོ། འོ་ལགས་སོ། ད་མཐའ་མ་དེ་ཚེ་སྒྲོལ་དཀར་གྱིས་ཀློག་རོགས། དེ་ལྟར་ཤེས་པར་བྱས་ནས་ལུས་ཀྱི་བདེ་སྦྱོར་བ་ཉམས་ལེན་གྱིས་འདི་དག་ཤེས་པར་བྱ་བ་ཡིན་གྱི། ཉམས་ལེན་མེད་པ་རྣམས་གྲངས་མང་པོ་ལ། འགྲིག་སོང་། ཨ་ལེ། གྲངས་མང་པོ་སོགས་པའི་ཚིག་ཙམ་རྫོགས་པའི་དགོས་པ་ཅི་ཞིག་འགྲུབ། ཅུང་ཟད་ཀྱང་མི་འགྲུབ་བོ། དཔེར་ན། སྨན་དཔྱད་བཀླགས་པ་ཙམ་གྱིས་ནི། ནད་པ་དག་ལ་ཕན་འགྱུར་རམ། དེ་ཕན་པར་མི་འགྱུར་བ་བཞིན་ནོ། མདོར་བསྡུས་ན། ཚུལ་ཁྲིམས་གསུམ་ཡོད་ཀྱང་། སྡོམ་པའི་ཚུལ་ཁྲིམས་སོ་ཐར་གྱི་བཅས་པར་དངོས་སམ་དེ་དང་ཐུན་མོང་ལ་སློབ་པར་ཐོག་མར་གལ་ཆེ་སྟེ། དེ་བསྲུངས་ན་གཞན་དག་ཀྱང་བསྲུང་བར་འགྱུར་ལ། དེ་མ་བསྲུངས་ན་གཞན་དག་ཀྱང་མ་བསྲུང་བར་འགྱུར་བས། མངོན་པའི་ཚུལ་ཁྲིམས་ཉམས་ན། མངོན་པ་མཐའ་དག་སྡོམ་པ། སྡོམ་པ་མཐའ་དག་ཉམས་པར་འདུ་བ་ལས་གསུངས་སོ། སོ་ཐར་གྱི་སྡོམ་པ་ཉན་ཐོས་ཀྱི་ཡིན་པས། ཉམ་དུ་བཟུང་ནས་བྱང་ཆུབ་སེམས་དཔའི་བསླབ་བྱ་གཞན་ནས་འཚོལ་བར་སྐད་བྱེད་པར་ནི། དོན་མ་གོ་བས་ནོར་བ་ཆེན་པོ་ཡིན་པས། དགེ་བ་ཆོས་སྡུད་དང་སེམས་ཅན་དོན་བྱེད་གཉིས་ཀྱི་གཞིར་རང་བཞིན་གྱི་ཁ་ན་མ་ཐོ་བར་སློབ་པ་སོགས་སྡོམ་པའི་ཚུལ་ཁྲིམས་ལ་སློབ་ཅིང་། ཚུལ་ཁྲིམས་རྣམས་ཀྱི་མི་མཐུན་སྤྱོད་ལ་སྡོམ་སེམས་ཡང་དང་ཡང་དུ་བསྟེན་ཅིང་། དེ་ཡང་ཕར་ཕྱིན་དྲུག་གཏན་དུ་ཉམས་སུ་བླང་བར་བྱའོ། སྐྱེ་བོ། ལགས་སོ། ད་ལྟ་སྐར་མ་ཁ་ཤས་ཀྱི་འགོར་འདུག་དུས་ཁྱོད་ཚོ་བྲེལ་ལ་འོ་ཁྱོད་ཚོ་འགྲོ་འགྲོ་ཅིག་ངས་དེ་མ་དེ་རིང་ཚར་བ་བྱེད་དགོས་དེ། དེ་ལྟར་ཤེས་པ་བྱས་ནས་དེ་འདྲའི་ཅིག་ཧ་གོ་བ་བྱས་ནས་ལུས་ཀྱི་སྦྱོར་བ་ཉམས་སུ་ལེན་བྱས་ལུས་ཀྱི་པེག་ཊིས་བྱེད་དགོས་རེད། བསྐྱེད་པར་བྱ་བ་ཡིད་ཀྱི་ཉམས་ལེན་མེད་པར་རྣམ་གྲངས་མང་པོ་གསོག་པ་ནི་ཟེར། ཉམས་ལེན་གཅིག་མ་བྱས་པའི་གཅིག་མ་ཎི་སོགས་འདྲ་གཅིག་མང་པོ་ཅིག་སྐྱོར་བསྡད་པ་ཡིན་ན་ཚིག་ཙམ་བརྗོད་པའི་གི་དགོས་པ་ཅི་ཞིག་འགྲུབ། ཅུང་ཟད་ཀྱང་མི་འགྲུབ་བོ་ཟེར། གལ་ཁོ་ཅིག་ཕན་ཐོགས་ཡོད་མ་རེད་ཟེར། མ་ཎི་སོགས་འདྲ་ཁ་ལ་མང་པོ་སྐྱོར་བསྡད་པ་ལག་བསྟར་གཅིག་མ་བྱས་པ་ཨ་ནི་བྱས་པ་ཡིན་ན་ཕན་ཐོགས་ཟེར། དཔེར་ན་སྨན་གྱི་བསླབ་པ་ཙམ་གྱིས་ཀྱི་ནད་པ་དག་ལ་ཕན་འགྱུར་རམ་སྟེ་ཕན་པར་མི་འགྱུར་བ་བཞིན་ནོ། ནད་པ་ལ་སྨན་ན་དེ་ཀྱང་དེ་ལ་སྨན་ཡི་གེ་ཀློག་བསྡད་པ་གཅིག་པ་རེད། མདོར་བསྡུས་ན་ཚུལ་ཁྲིམས་བཟང་ཡོད་ཀྱང་ཚུལ་ཁྲིམས་བཟང་ཡོད་རེད་རོ། ག་རེ་ཟེར་ན་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ད་ལྟ་ད་གཙོ་བོ་དེ་ཡིན་གྱི་རེད། བྱང་སེམས་ཀྱི་སྡོམ་པ་དང་གསང་སྔགས་ཀྱི་སྡོམ་པ་དང་ཨ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་བ་དང་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་རེད་རོ། ད་གཙོ་བོ་དེ་རེད་ཟེར་ལབ་འདུག་བཟང་ཡོད་ཀྱང་སྡོམ་པའི་གི་ཚུལ་ཁྲིམས་ཟེར། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་ད་ང་ཚོ་ཡིན་ན་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་ཟེར་བ་དེ་རེད་རོ། སོ་ཐར་གྱི་བཅས་པར་དངོས་སམ་གཙོ་བོ་དེ་རེད་ཟེར། དེ་དང་ཐུན་མོང་ལ་སློབ་པ་ཐོག་མར་ག་རེ་བྱས་ཏེ་ཟེར། ད་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་རེད་ཟེར་བ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་རེད། དེ་བཟུང་ན་གཞན་དག་ཀྱང་བཟུང་བར་འགྱུར་ལ། དེ་བཟུང་ཐུབ་ན་གཞན་དག་བྱང་སེམས་ཀྱི་སྡོམ་པ་དང་གསང་སྔགས་ཀྱི་སྡོམ་པ་དེ་ཚོ་བཟུང་ཐུབ་རེད། དེ་མ་བཟུང་ན་གཞན་དག་ཀྱང་མ་བཟུང་བར་འགྱུར་ལ། དེ་མ་བཟུང་ན་གཞན་དག་དེ་ཚོ་བཟུང་ཐུབ་མ་རེད། སྡོམ་པའི་གི་ཚུལ་ཁྲིམས་ཉམས་ན་སྡོམ་པ་མཐའ་དག་ཉམས་པར་འགྱུར་ལ། ག་རེ་ཟེར་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་བྷི་རེག་བྱས་པ་ཡིན་ན་གཞན་དག་གང་ག་བྷི་རེག་བྱེད་འགྲོ་རེད་ཟེར། ཁོ་ག་རེ་ཟེར་ན་གསང་སྔགས་དང་བྱང་སེམས་ཀྱི་ཉམས་ལེན་བྱེད་འོས་ཟེར་ན་ཡང་ཡང་ཁོ་རང་ཡོད་མ་རེད་ཟེར། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ཨ་ནི་བྷི་རེག་བྱས་ཟེར་ན་བྷི་རེག་བྱེད་ཡ་ཡིན་རེད་ཟེར་རོ། བསྡུ་བ་ལས་གསུངས་སོ། བསྡུ་བ་ཟེར་བ་དེ་དཔེ་ཆ་ཅན་གྱི་མིང་རེད་རོ། སོ་ཐར་གྱི་སྡོམ་པ་ཉན་ཐོས་ཀྱི་ཡིན་པས་ཟེར། སོ་ཐར་སྡོམ་པ་ཟེར་བ་དེ་ང་ཚོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་རེད་བ། ཉན་ཐོས་དེ་ཚོ་གི་ཉམས་ལེན་བྱེད་ཡ་རེད་མ་གཏོགས་ང་ཚོ་ཐེག་པ་ཆེན་པོ་རོ་དེ་ཉམས་ལེན་བྱེད་དགོས་མ་རེད་ཟེར་ལབ་པ་ཡིན་ན་ཟེར། སྙམ་དུ་བཟུང་ན་ཟེར། དེ་འདྲའི་བསམ་འདུག་པ་ཡིན་ན་ཟེར་རོ། དེ་འདྲའི་བསམ་འདུག་པ་ཡིན་ན་བྱང་ཆུབ་སེམས་དཔའི་གི་བསླབ་བྱ་གཞན་ནི་ཚོལ་བར་སྐད་ཅེས་པ་ནི་བྱང་ཆུབ་སེམས་དཔའི་གི་ཨ་ནི་ཀྱི་སྡོམ་པ་ཟེར་བ་དེ་གཞན་དག་གི་དཔེ་ཆ་གཅིག་གཅིག་ནང་ལ་ཡོད་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་བ་དེ་ཉན་ཐོས་ཉམས་ལེན་བྱེད་ཡ་ང་ཚོ་གལ་ཆེན་པོ་མ་རེད་ཟེར། དེ་འདྲའི་ལབ་པ་ཡིན་ན་དོན་མ་གོ་བའི་ནོར་བ་ཆེན་པོ་ཡིན་པས་ཟེར། དོན་དག་སྐྱེ་ངོ་མ་ཚོར་བ་རེད་ཟེར། ནོར་འཁྲུལ་ཆེན་པོ་བྱས་ཡོད་རེད་ཟེར། དགེ་བ་ཆོས་སྡུད་དང་ཟེར། དགེ་བ་ཆོས་སྡུད་པའི་གི་ཚུལ་ཁྲིམས་ཟེར་བ་དང་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གཉིས་ཀྱི་གཞིར་ཟེར། རང་བཞིན་གྱི་ཁ་ན་མ་ཐོ་བ་སྤོང་། རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་བ་དེ་དེ་རེད་རོ། ང་ཚོ་གྲྭ་པ་དང་ཨ་ནེ་གི་ཁས་ལེན་ཡོད་ཀྱང་། ཁས་བླངས་ཀྱང་སྡིག་པ་ཡོད། ཁས་མ་བླངས་ཀྱང་སྡིག་པ་ཡོད་ཀྱང་དེ་ལ་རང་བཞིན་གྱི་ཁ་ན་མ་ཐོ་བའི་སྡིག་པ་ཟེར་ལབ་རེད་རོ། ག་རེ་ཟེར་ན་ང་ཚོ་མི་བསད་པ་དང་ཨ་ནི་ཀྱི་སེམས་ཅན་བསད་པ་དང་རྐུ་མ་བརྒྱབ་པ་ཡིན་ན་གྲྭ་པ་ཡིན་ན་འདྲ་མིན་ན་འདྲ་སྡིག་པ་ཡོད་རེད་བ། དེ་ལ་རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་ལབ་རེད། དགོང་དག་ཁ་ལག་ཟ་བ་ཡིན་ན་གྲྭ་པ་དང་ཨ་ནེ་ཁོ་རང་ཚོ་གཅིག་པུ་ལ་སྡིག་པ་ཡོད་རེད་མ་གཏོགས་པ་ལ་ཁྱིམ་པ་དེ་ཚོ་སྡིག་པ་ཡོད་མ་རེད་བ། དེ་ལ་བཅས་པའི་ཁ་ན་མ་ཐོ་བ་གཅིག་པོ་ལབ་རེད། རང་བཞིན་གྱི་ཁ་ན་མ་ཐོ་བ་ལབ་མ་རེད། ཁོ་ག་རེ་ཟེར་ན་གྲྭ་པ་དང་ཨ་ནེ་ཁོ་རང་ཚོ་ཁས་བླངས་ནས་ཁས་བླངས་བཞག་ཆོག་གི་རེད་མ་གཏོགས་གཞན་པ་ལ་སྡིག་པ་ཟེར་གྱི་ཡོད་མ་རེད། སྡོམ་པའི་གི་ཚུལ་ཁྲིམས་ལ་སློབ་ཀྱི། ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་ལ་སྡོམ་སེམས་ལ་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་ག་རེ་ཟེར་ན་སྲོག་མི་གཅོད་ཟེར་བ་དེ་ལ་ད་མི་མཐུན་ཕྱོགས་དེ་ལ་སྲོག་གཅོད་པ་དེ་ཆགས་ཏེ་ཡོད་རེད་བ། འོ་དེ་མི་མཐུན་ཕྱོགས། སྡོམ་སེམས་ཡང་དང་ཡང་དུ་བསྟེན་ཅིང་དེ་ཡང་ཕར་ཕྱིན་དྲུག་ཉམས་སུ་བླང་བར་བྱ་བ། ཕ་རོལ་ཕྱིན་པ་དྲུག་ཉམས་སུ་བླང་དགོས་རེད། འཁོར་ལོ་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་ས་བཟུང་ཞིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།